ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་ཉི་མ་གཉིས་པ་འདི་གི་ཁ་སང་ག་རེ་ཞུས་ལབ་ན། ང་ཚོ་འདི་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་བསྲུང་ཡག་གི་སྐོར་ལ། བླ་མ་ཡོད་པ་ཅིག་དང་བླ་མ་མེད་པ་བྱས་གཉིས། སྡེ་ཚན་གཉིས་བགོས་ནས། ད་བླ་མ་ཡོད་པའི་སྐབས་ལ་ཡང་བླ་མའི་སྐུ་མདུན་ནས་སྡོམ་པ་ཞུ་ཆོག་ཡ་ཅིག་ཡོད་རེད་པ། སྡོམ་པ་བསྲུང་དགོས་རེད་གསུང་ཡ་དེ་བླ་མ་ཡོད་པའི་སྐབས་ལ་བླ་མའི་སྐུ་མདུན་ནས་སྡོམ་པ་ཞུ་ཡ་དེ་ཡང་བླ་མ་མཚན་ཉིད་ཚང་བ་ཅིག་སྐུ་མདུན་ནས་སྡོམ་པ་ཞུ་དགོས་རེད། དེ་ནས་བླ་མ་མེད་པས་ན། ད་འབད་བརྩོན་བྱས་ནས་བླ་མ་མ་རྙེད་པ་ཡིན་ན། དེ་ནས་བླ་མ་མེད་པའི་ཆོ་ག་ཅིག་བཤད་ཀྱི་ཡིན་བྱས་ནས། ད་ཆོས་རྗེ་ཁ་སང་ལོ་རྒྱུས་གསུང་གི་ཡོད་རེད། ལུང་གསུང་གི་ཡོད་རེད། ལུང་དེ་ཡང་ཕལ་ཆེར་འཇམ་དཔལ་ཞིང་བཀོད་ཟེར་དུས་ག་ལ། འཇམ་དཔལ་གྱི་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་སྟོན་པའི་མདོ་ཟེར་དེའི་ནང་ལོགས་ལ། དེ་ནས་འཇམ་དཔལ་རང་ཉིད་ཀྱིས་ད་རྟོགས་པ་བརྗོད་པ་ཟེར་དུས། འཇམ་དཔལ་རང་ཉིད་སྐྱེ་བ་མང་པོ་ཅིག་ལ་ཡང་། དེ་ནས་ཅིག་སྐྱེ་བ་བཞེས་བྱས་ནས། དེ་ནས་ཐུགས་བསྐྱེད་ས་ཡུལ་སངས་རྒྱས་དེ་བཞིན་གཤེགས་པ་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོ་ཟེར་དེའི་སྐུ་མདུན་ལ་ཡང་ཐུགས་བསྐྱེད་པ་ཡིན་བྱས་ནས། ད་ཞིང་བཀོད་ཀྱི་མདོ། ད་སངས་རྒྱས་ཞིང་གི། ད་འཇམ་དཔལ་དབྱངས་ཀྱི། ག་རེ་ཟེར། འཇམ་དཔལ་གྱི་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་སྟོན་པའི་མདོ་ཟེར་གྱི་འདུག་འོ་དེའི་ནང་ལོགས་ལ་ད་འཇམ་དཔལ་རང་ཉིད་ཀྱི་རྟོགས་པ་བརྗོད་པ་ཅིག་གཞུང་ཅིག་ཡོད་ས་རེད། ད་ང་ཚོ་མཇལ་མ་མྱོང་། དེ་གཞུང་དེའི་ནང་ལོགས་ལ་ཡང་གསུངས་པ་ནང་བཞིན་བྱས་ནས། དེ་ནས་ཆོ་ག་ཅིག་ཡོད་ས་རེད། ཆོ་ག་དེ་མར་ད་ལྟ་དེ་ཆོས་རྗེ་གིས་མར་ད་ལམ་སྒྲོན་ནང་ལ་མར་ཆོ་ག་ཅིག་གསུངས་ཡོད་རེད། ད་དེ་ཡིན་དུས་སྡོམ་པ་བསྲུང་བའི་སྐབས་ལ་ཡང་། སློབ་དཔོན་མེད་པའི་སྐབས་ལ་ཡང་སྡོམ་པ་བསྲུང་ཡོང་དུས། ང་ཚོ་དང་པོ་དགོངས་གསོལ་ཞུ་ཡ་དེ། སྤྱིར་བཏང་བླ་མ་ཡོད་ན་བླ་མ་དགོངས་སུ་གསོལ་ཟེར་གྱི་འདུག་སློབ་དཔོན་དགོངས་སུ་གསོལ་ཞུ་གི་ཡོད་རེད་པ། བླ་མ་མེད་པ་ཡིན་ན་རྒྱལ་བ་སྲས་བཅས་དགོངས་སུ་གསོལ་ཟེར་གྱི་རེད་པ། སངས་རྒྱས་བྱང་ཆུབ་སེམས་དཔའ་བདག་ལ་དགོངས་སུ་གསོལ་ཟེར་གྱི། འོ་ད་དེ་འདྲ་དགོངས་གསོལ་ཞུ་བའི་ཐོག་ནས། དེ་ནས་སྔོན་གྱི་འཕགས་པ་འཇམ་དཔལ་གྱིས། བདེ་བར་གཤེགས་པ་སངས་རྒྱས་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོ་སྐུ་མདུན་ལ་ཐུགས་བསྐྱེད་པ་ནང་བཞིན་བསྐྱེད་ཀྱི་ཡིན་བྱས་ནས། ད་དེ་ཆོ་ག་དེ་བསྡུས་པ་དེ་འདི་རེད། ད་ཆོ་ག་རྒྱས་པ་དེ་ད་ཁ་སང་ང་ཚོ་དེ་ནས་མར་ལམ་སྒྲོན་གྱི་ཚིག་ཡོད་པ་ནང་བཞིན་བྱས་ནས། རྒྱན་གྱི་མདོའི་ནང་ལོགས་ལ་མར་ཡོད་པ་དེ་ཕར་གསལ་པོ་བྱས་ནས། ད་ཚིག་དེ་ཚོ་ཕར་གསལ་པོ་བྱས་ནས་བྲིས་ཀྱི་ཡིན་བྱས་ནས་གསུངས་བཞག་པ་དེ། ཚིགས་བཅད་དེ་ད་གཉིས་སུ་འགྲོ་རེད། ཚིགས་བཅད་གཉིས་སུ་འགྲོ་རེད། དེ་ཆོ་ག་དེ། ཆོ་ག་རྒྱས་པ་དེ་ཚིགས་བཅད་གཉིས་སུ་འགྲོ་རེད། ད་ཚིགས་བཅད་གཉིས་དེ་མར་ཨ་ལས་ཅིག་སྐྱོར་ཙམ་བྱས་རེད་པ། སྐྱོར་ཙམ་བྱས་ནས། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཅིང་། འགྲོ་བ་ཐམས་ཅད་སྒྲོལ་འདོད་ཉིད། དེ་དག་འཁོར་བ་ལས་སྒྲོལ་ལོ། གནོད་སེམས་ཁྲོ་བའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ནི། དེང་ནས་བཟུང་སྟེ་བྱང་ཆུབ་མཆོག། ཐོབ་ཀྱི་བར་དུ་མི་བྱའོ་ཟེར་ཚིགས་བཅད་གཉིས་འདྲ་བོ་ཅིག་འགྲོ་སོང་། འོ་དེ་དེའི་ནང་ལོགས་ལ་བདེ་བར་གཤེགས་པ་སྤྱན་སྔའི་མདུན་ལ་ཡང་། དེ་ནས་ཐུགས་བསྐྱེད་པ་ཟེར་ཅིག་ད་རྫོགས་པའི་བྱང་ཆུབ་ཐུགས་བསྐྱེད་པ་ཟེར་ཏེ། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་བྱས། ད་དེའི་གཞུག་གུ་ལ་འགྲོ་བ་ཐམས་ཅད་སྒྲོལ་འདོད་ཉིད། འདི་དག་ཐམས་ཅད་ལས་སྒྲོལ་ལོ་ཟེར་ཏེ། ད་དམ་བཅའ་གསུང་ཡ་དེ། སེམས་ཅན་ཐམས་ཅད། ད་དམ་བཅའ་ཟེར་བ་རེད་པ། སེམས་ཅན་ཐམས་ཅད་ད་ཅིག་གི་གནས་སྐབས་ཀྱི་འཁོར་བ་ལས་སྒྲོལ་བར་བྱེད་ཀྱི་ཡིན་ཟེར་ཅིག་མཐར་ཐུག་དེ་སངས་རྒྱས་ཀྱི་ས་ལ་ཡང་བཀོད་བྱས་ནས། སངས་རྒྱས་ཀྱི་བདེ་བ་དེ་ད་མྱོང་འཇུག་གི་ཡིན་ཟེར། ད་མགྲོན་གཉེར་ཟེར། མགྲོན་དུ་གཉེར་ཟེར་དུས་ག་ལ། དཔེར་ན་ང་རང་ཚོ་མི་འདྲ་བ་ཅིག་ཕན་ཚུན་གཅིག་གིས་གཅིག་མགྲོན་པོ་སྐད་བཏང་བྱས་ནས་ཞལ་ལག་ཕུལ་བྱས་ནས་ཕ་གི་སྐྱིད་པོ་བྱས་ནས་བཞག་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་རྫོགས་པའི་སངས་རྒྱས་ཀྱི་བདེ་བ་དེ་ལ་ཡང་ད་སེམས་ཅན་ཐམས་ཅད་བདེ་བ་དེ་མྱོང་འཇུག་གི་ཡིན་ཟེར་ཡ་དེ། ད་མྱོང་འཇུག་གི་ཡིན་ཟེར་འདོད་པ་ཆེན་པོ་དེ་བྱས་རེད་པ། ད་འདོད་པ་རེད། འདོད་པ། འོ་དེ་འདྲ་བྱེད་ཀྱི་ཡིན། ད་དེ་འདྲ་བྱས་ནས་ད་དེ་མཇུག་སྡོམ་གྱི། མཇུག་སྡོམ་དེ་བྱས། མཇུག་སྡོམ་གྱི་ད་ཆོ་གའི་ཚིག་དེ་གཅིག་དེ་རེད་ཤག་རེད་པ། ད་དེ་ནས་མཇུག་སྡོམ་གནང་ཚར་བའི་རྗེས་ལ་ཡང་ད་དམ་བཅའ་འདྲ་བོ་དེ་བྱེད་ཡ་མེད་པ་དེ། མི་བྱེད་ཡ་གི་དམ་བཅའ་དེ་ག་རེ་ཟེར་ན། ད་གནོད་སེམས་དང་སེར་སྣ་དང་ཕྲག་དོག་ཟེར་ཡ་དེ་ཉི་མ་དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར་དུ་བྱེད་ཀྱི་མེད་ཟེར་ཡ་གི་རྩ་བའི་མཚམས་དེ་ཁ་སང་འགྲོ་རེད་པ། ད་བྱེད་ཀྱི་མེད་ཟེར་དམ་བཅའ་ད་བྱེད་ཀྱི་དེ་འདྲ་ཡིན། ད་གཙོ་བོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་སོ་ཐར་སྡོམ་པའི་ཁྱད་པར་ག་རེ་ཡོད་ལབ་ན། སོ་ཐར་སྡོམ་པ་དེ་གཙོ་བོ་ཕྱིའི་ལུས་ངག་གི་སྤྱོད་པ་སྡོམ་བྱས་ནས་ཉེས་སྤྱོད་སྡོམ་ཡས་ཅིག་རེད་པ། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་ཡང་གཙོ་བོ་སེམས་ཀྱི་ད་ཉེས་སྤྱོད་དེ་ཚོ། ཉེས་སྤྱོད་ཟེར་དུས་ད་ཆགས་སྡང་གི་བློ་དེ་ཚོ་ཕར་བཀག་ཡ་དེ་སྐྱེ་མ་བཅུག་པ་བྱེད་ཡ་དེ་རེད་པ། འོ་ད་དེ་ཡིན་དུས་གཙོ་བོ་ཡིད་ཀྱི་སྡོམ་པ་དེ། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་ཡིད་ཀྱི་སྡོམ་པ་གཙོ་བོ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ད་ཡིད་ཀྱི་ག་རེ་ཟེར། གནོད་པའི་བསམ་པ་དང་། གཅིག་གིས་གཞན་ལ་མི་འདོད་པའི་གི་ཕྲག་དོག་གི་བསམ་པ་དང་། དེ་ནས་རང་ལ་ཡོད་པའི་དཔལ་འབྱོར་དངོས་པོ་དེ་ཚོ་གཞན་ལ་སྤྲད་མ་ཕོད་དམ་དུ་འཛིན་ཡག་གི་སེར་སྣའི་རིགས་དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་མེད་གསུང་ཡ་དེ་བྱས་དེ་འགྲོ་རེད། ད་དེ་རིང་གི་རྩ་བ་དེ་དེ་ནས་མར་བྱས་ནས་ག་རེ་གཅོད་ཀྱི་ཡིན་པ་ནི། ག་རེ་བྱེད་ཀྱི་ཡིན་པ། བྱེད་ཡ་དེ་ག་རེ་བྱེད་ཀྱི་ཡིན་པ། ད་སྤང་ཡ་དེ་ག་རེ་བྱེད་ཀྱི་ཡིན་པ། ད་དེ་ནས་མར་ཞིག་གླེང་ཡོང་དུས་ག་ལ་དེ་རེད་ཤག་ཚངས་པར་སྤྱོད་པ་བཅད་བྱ་ཞིང་། སྡིག་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་བསླབ་པར་བྱ་ཟེར། ད་ཚིགས་བཅད། ད་དེའི་ནང་ལོགས་ཚངས་པར་སྤྱོད་པ་བཅད་བྱ་ཞིང་ཟེར་ཏེ། ད་ཁ་སང་ང་ཚོ་ཡ་གི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་རྟེན་དེ་ལ་སོ་ཐར་རིགས་བདུན་དགོས་དང་མི་དགོས་ཟེར། སོ་ཐར་དེ་རིགས་བདུན་པོ་སོ་ཐར་རིགས་དེ་དགོས་རེད་མ་རེད་ཟེར་ཅིག་ཁ་སང་ཞུས་པ་རེད་བ། ཞུས་ཡོང་དུས་ད་སོ་ཐར་རིགས་ནང་ལོགས་ལ་ཚངས་སྤྱོད་ཀྱི་རྟེན་ཅིག་ཡོད་རེད། རྗེས་ནས་འཇིག་རྟེན་གྱི་ད་ཅིག་གི་ཁྱིམ་པའི་གི་སྡོམ་པ་ཅིག་ཡོད་རེད། རབ་བྱུང་གི་སྡོམ་པ་ཅིག་ཡོད་རེད་བ། དེ་ཡིན་དུས་ད་རབ་བྱུང་སྡོམ་པ་དེ་ལ་ཚངས་པར་སྤྱོད་པ་སྤྱད་ཟེར་དུས་ག་ལ་མི་ཚངས་སྤྱོད་པ་སྤངས་ཚར་བ། ད་རབ་བྱུང་ཟེར་ཡ་དེ་མི་ཚངས་སྤྱོད་པ་སྤངས་པ་དེ་ལ་བཞག་དགོས་ཡོད་རེད་བ། མི་ཚངས་སྤྱོད་དེ་སྡོམ་གྱི་ཡོད་རེད་བ། བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟ་དེ་སྡོམ་པ་སྲུང་བའི་བྱེད་པ་སྡོམ་པ་སྲུང་བའི་གི་གང་ཟག་དེ་ད་ཚངས་སྤྱོད་ཀྱི་ད་གནས་མ་ཡིན་ན། ད་ཚངས་སྤྱོད་གནས་ཟེར་དུས་ག་ལ་རབ་བྱུང་གི་རྟེན་མ་ཡིན་ན་ཁྱིམ་པའི་རྟེན་ཅིག་ཡིན་པ་ཡིན་ན་ད་མི་ཚངས་སྤྱོད་པ་སྤང་བར་བྱེད་ཀྱི་ཡིན་ཟེར་གྱི་རེད། ད་ཚངས་པར་སྤྱོད་པ་སྤྱད་བྱ་ཞིང་ཟེར་དུས་ད་རབ་བྱུང་གི་དགེ་སློང་གི་སྡོམ་པ་སྲུང་བའི་གི་ད་བྱང་སེམས་འདི་ག་ས་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་བའི་གི་བྱང་སེམས་འདི་ཁྱིམ་པ་གི་རྟེན་ཡིན་ན་དགེ་བསྙེན་གྱི་རྟེན་ཡིན་ན་ད་ཚངས་སྤྱོད་བྱེད་ཀྱི་ཡིན་ཟེར། ད་ཚངས་པར་སྤྱོད་པ་བྱེད་ཀྱི་ཡིན་ཟེར་དུས་མི་ཚངས་སྤྱོད་སྤོང་གི་ཡིན་གསུང་ཡ་དེ་བྱས། དེ་ནས་བརྡེག་དང་འདུལ་བ་སྤང་བར་བྱ། སྡིག་པ་དུས་ནམ་ཡང་བྱེད་ཀྱི་མིན་ཟེར་ཅིག་བྱས། ད་སྡིག་པ་ཡོང་ཡས་ཀྱི་རྩ་བ་དེ་ག་རེ་རེད་ལབ་ན། འདོད་ཡོན་ལ་ཆགས་པའི་ཆགས་པ་དང་ད་ཅིག་འདོད་ཡོན་ལྔ་ཞིག་ཡོད་རེད་བ། འདོད་ཡོན་ལྔ་དེ་ལ་བརྟེན་ནས་དེ་ནས་ཆགས་པ་སྐྱེ་ཡ་ཞེ་སྡང་སྐྱེ་ཡ་ལ་སོགས་པ་ཡོང་གི་ཡོད་པ་ཡིན་དུས་དེ་ལ་ཡང་འདོད་ཡོན་ལ་ཆགས་པའི་ཆགས་པ་དང་འདོད་ཡོན་ལ་ཆགས་པའི་གི་ད་འདོད་ཡོན་ལ་ཆགས་པའི་ཆགས་པ་དང་དེ་དང་འབྲེལ་བའི་ད་ཅིག་གི་ཁོང་ཁྲོ་རེ་དེ་སྤང་བར་བྱེད་ཀྱི་ཡིན་ཞེས། ད་དེའི་རྩ་བའི་ཚིག་དེ་གཅིག་སྒྲུབ་དགོས་ཡ་གཅིག་གཅིག་སྤོང་བར་དོར་ལེན་བྱེད་ཡ་དེ་གསུངས། དེ་ནས་ཚུལ་ཁྲིམས་སྡོམ་པ་ལ་དགའ་བས་སངས་རྒྱས་རྗེས་སུ་བསླབ་པར་བྱ་ཟེར་དུས་ག་ལ་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཞུས་ཚར་བའི་རྗེས་ལ་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་ད་ཅིག་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་དེ་ཞུས་ཚར་བའི་རྗེས་ལ་དེ་ནས་ག་རེ་བྱེད་དགོས་རེད་ལབ་ན། ད་གང་ལྟར་བྱང་ཆུབ་སེམས་དཔའི་གི་སྡོམ་པ་སྲུང་ཡ་ལ་དགའ་བོ་ཡོད་དེ་ཉིད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་བརྟེན་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་གསུམ་ཡོད་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར། ད་དེ་གསུམ་པོ་ལ་བརྟེན་ནས་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་ཚུལ་ཁྲིམས་སྲུང་ཡ་ལ་དགའ་བོ་ཡོད་པ། དེ་ནས་གཅིག་གིས་སེམས་ཅན་གྱི་དོན་བྱེད་ཡ་ལ་དགའ་བོ་ཡོད་པ། དེ་ནས་སྦྱིན་སོགས་ཀྱི་སྤྱོད་པ་ལ་སློབ་ཡ་ལ་དགའ་བོ་ཡོད་པ་བྱས་པས་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་སངས་རྒྱས་སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ཡང་དེ་ནང་བཞིན་བྱས་ནས། སློབ་པ་ལམ་གྱི་གནས་སྐབས་སུ་ད་དང་པོ་ཐུགས་བསྐྱེད། དེ་ནས་སྡོམ་པ་བཟུང་། དེ་ནས་ཡང་སྤྱོད་པ་དེ་ཚོ་ཉམས་སུ་བླངས་བྱས་ནས་ཚུལ་ཁྲིམས་དེ་ཚོ་ཉམས་སུ་བླངས་བྱས་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་གྲུབ་པ་ཡིན་ཙང་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་བྱས་ནས་སྔོན་གྱི་བཅོམ་ལྡན་འདས་རྣམས་ཀྱི་རྗེས་སུ་བསླབ་དགོས་ཀྱི་རེད་ཟེར་ཅིག་བསླབ་དགོས་ཀྱི་རེད་ཟེར་ཅིག་བྱས། འོ་ད་དེ་ཡན་ཆད་ཀྱི་རྩ་བ་དེའི་ནང་ལོགས་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། ད་སེམས་ཅན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་བའི་རྗེས་ལ་དེ་ནས་ད་ཉེས་སྤྱོད་སྲུང་ཡ་དེ་རེད། ད་ཉེས་སྤྱོད་སྲུང་ཡ་དེ། སྡོམ་པ་ཞུས་ཚར་བའི་རྗེས་ལ་ད་ཉེས་པ་ནམ་ཡང་བྱེད་ཀྱི་མེད་ཟེར་གྱི་ཡོད་རེད་བ། ཉེས་པ་ནམ་ཡང་བྱེད་ཀྱི་མེད་ཟེར། ད་སངས་རྒྱས་ཀྱི་ཆོས་རྣམ་པར་དག་པ་བྱེད་ཀྱི་ཡིན་ཟེར་གྱི་ད་ཅིག་གི་དམ་བཅའ་འདྲ་པོ་དེ་བྱས། ད་དེ་ནས་དེའི་གཞུག་གུ་ལ་ཡ་ད་ང་ཚོ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཉིས་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། གསུམ་པ་དེ་ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས་ནས་ད་ཚུལ་ཁྲིམས་རྣམ་པ་གཉིས་ངོ་སྤྲོད་བྱེད་ཡ་གི་རྩ་བ་དེ་འདི་རེད། བདག་ཉིད་ཉུལ་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་སྤྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པར་བྱ་ཟེར། བྱས་ཙང་ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་སོ་སོ་རང་ཉིད་མགྱོགས་ནས་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་བསམ་བློ་བཏང་མེད་གསུངས་པ་ད། ད་དེ་མདོ་ལུགས་ནས་བཤད་པས་ན་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་མཐར་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་བྱས་ནས་ད་བསྐལ་པ་ནས་བསྐལ་པ་གནས་པས་ནས་ཡང་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བྱས་ནས་ད་སྙིང་སྟོབས་དེ་ཡོད་རེད་བ། དེ་འདྲ་ཡིན་ཙང་ད་མགྱོགས་པོ་མགྱོགས་པོ་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་གི་རེ་བ་བྱེད་ཀྱི་མེད། ད་སེམས་ཅན་གཅིག་གི་ཕན་ཐོགས་བྱས་རྒྱུ་རྐྱེན་གྱི་རྐྱེན་གྱི་ཆེད་དུ་ད་དཔེ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་ད་ལྟ་མཐའ་མེད་མུ་མེད་པ་ད་འཁོར་བའི་མཐའ་མ་ཐུག་བར་དུ་ལ་ཡ་ད་གནས་ཡག་གི་གནས་པར་བྱེད་ཡག་གི་ད་གནས་པར་བྱེད་ཀྱི་ཡིན་ཟེར་གྱི་རེད་བ། སེམས་ཅན་གཅིག་གི་དོན་གྱི་ཕྱིར་ཟེར་གྱི་རེད་བ། ང་ཚོ་འདི་རེད་བ། ག་རེ་ཟེར་བ་ད། ཆོས་ག་རེ་ཟེར་བ་ད་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་བླ་མ་མཆོད་པའི་གི་ད་མ་གི་སྦྱིན་སོགས་ཀྱི་སྤྱོད་པ་གསུངས་པའི་སྐབས་དེ་ལ་ཡང་འདི་རེད་བ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མི་སྣང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་གྱི་འདུག་ད་དེ་ཡིན་དུས་སྙིང་རྗེ་ཆེན་པོ་གི་རྒྱུ་བྱས་ནས་སེམས་ཅན་རེ་རེའི་ཆེད་དུ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་བྱས་ནས་བསྐལ་པ་ནས་བསྐལ་པ་གནས་དགོས་ན་གནས་ཀྱི་རེད། གནས་ཀྱི་ཡིན་ཟེར་ཡ་ཅིག་གནས་པར་ཤོག་ཟེར་ཡ་ཅིག་གི་ད་གནས་འདོད་ཀྱི་དཔེ་དེ་དམ་བཅའ་ཟེར་ནས་མི་འདུག་སྙིང་སྟོབས་ཅིག་ཡོད་རེད་བ། དེ་གསུང་དགོས་རེད། ད་སེམས་ཅན་གཅིག་གི་ཕན་ཐོགས་ཡག་གི་ཆེད་དུ་དཔེ་དེ་ཇི་སྲིད་བསྐལ་པ་གནས་དགོས་ན་གནས་ཀྱི་ཡིན་ཟེར་ཡ་དེའི་ཁ་ཐུག་དེ་ལ་ད་དེ་གསུང་གི་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་གསུང་གི་ཡོད་རེད། ད་དེའི་གཞུག་གུ་ལ་ཡ་ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིང་ནི་གཟུང་བར་བྱ་བ་དང་། ཕྱོགས་བཅུ་དག་ཏུ་གནས་པར་བྱ། དེ་ཡིན་དུས་ད་ང་ཚོ་བྱང་ཆུབ་སེམས་དཔའ་གི་སྤྱོད་པ་དེ་ལ་ཡང་གཅིག་གི་རང་གི་རྒྱུད་འདུལ་བའི་ཆེད་དུ་སྤྱོད་པ་གཅིག་དང་གཞན་རྒྱུད་འདུལ་བའི་ཆེད་དུ་སྤྱོད་པ་གཉིས་ཡོད་པ་རེད། ད་རང་གི་རྒྱུད་འདུལ་བའི་ཆེད་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཟེར་གྱི། དེ་ཡིན་དུས་ད་ཉམས་ལེན་ཕར་ཕྱིན་དྲུག་གི་ཉམས་སུ་བླང་ཡག་གི་ད་ཉམས་སུ་བླངས་པ་དེ་ལ་ད་དེ་ཟེར་བ་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་བ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་ཡོན་ཏན་ཚད་མེད་པ་མཐའ་མེད་པའི་ཡོན་ཏན་དེ་སྒྲུབ་ཡག་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་ནས་རང་རྒྱུད་ཀྱི་སྐྱོན་དེ་ཚོ་ཕར་སྦྱང་དགོས་ཀྱི་རེད་ཟེར། ད་དཔེར་ན་སྦྱིན་པ་འདྲ་བོ་ཡིན་ན་སྦྱིན་པའི་ལྡོག་ཕྱོགས་དེ་ དེ་རེད་བ། སེར་སྣ་རེད་བ། ཚུལ་འཆལ། ཚུལ་ཁྲིམས་ཀྱི་ལྡོག་ཕྱོགས་དེ་ཚུལ་འཆལ་རེད་བ། ད་དེ་འདྲས་བྱས་ནས་བཟོད་པའི་ལྡོག་ཕྱོགས་དེ་ཁོང་ཁྲོ་བྱས། འོ་ད་དེ་འདྲས་བྱས་ནས་དེ་ཚོའི་ལྡོག་ཕྱོགས་དེ་ཚོ་སྤང་དགོས་ཀྱི་རེད། རང་རྒྱུད་འདུལ་བའི་ཆེད་དུ་འདུལ་བའི་དངོས་པོ་ག་རེ་ཟེར། རང་རྒྱུད་འདུལ་བའི་ཆེད་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་གསུང་ཡ་དེ་རེད། དེ་ནས་ད་ང་ཚོ་སྤྱོད་པ་གཅིག་ལ་གཞན་རྒྱུད་འདུལ་བའི་ཆེད་དུ་ཕར་ཕྱིན་ག་རེ་ཟེར། གཞན་རྒྱུད་འདུལ་བའི་ཆེད་དུ་ད་འདུལ་བའི་དངོས་པོ་བཞི་བསླབ་ཟེར་ཡ་དེ་གི་ད་གསུང་ཡ་དེ་གི་བསམ་བློ་གཞན་པ་དེ་ག་རེ་ལབ་ན། སྤྱོད་པ་གཞན་པ་དེ་མིང་ལས་གཟུང་བར་བྱ་བ་དང་ཕྱོགས་བཅུ་དག་ཏུ་གནས་པར་བྱ། ད་བྱང་ཆུབ་ཀྱི་སེམས་བསྐྱེད། སྡོམ་པ་བཟུང་། ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས། དེ་ནས་དེའི་འཇུག་སྡོམ་དེ་ལེན་ཚར་བའི་རྗེས་ལ། དེ་ནས་ས་སོ་སོ་གི་ག་རེ་བྱེད་དགོས་ལབ་ན། སོ་སོའི་མིང་ཡན་ཆད་དེ་སེམས་ཅན་ལ་ཕན་ཐོགས་བྱེད་དགོས་ཀྱི་འདུག་ཟེར། མིང་ཡང་གཞན་ལ་ཐོས་པར་བྱེད་ཡ། མིང་གཞན་གྱིས་དྲན་པར་བྱེད་ཡ། དེ་འདྲའི་བྱེད་མཁན་གྱི་སེམས་ཅན་དེ་ཚོ་ལ་ཕན་ཐོགས་བྱེད་འདོད་ཀྱི་འདུག་ཟེར་གྱི་རོ། དེ་ཡིན་དུས་ད་ང་ཚོ་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཀྱིས་སློབ་པའི་སྐབས་ལ་ཡིན་ན་ཡང་སོ་སོ་གི་མཚན་ཡན་ཆད་ནས་ད་སེམས་ཅན་གྱི་དོན་བྱེད་ཡག་གི་ཆེད་དུ་ད་ཚིགས་བཅད་བཟོས་བཞག་པ། འོ་ད་གཟུངས་སྔགས་བཟོས་བཞག་པ་དེ་འདྲ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་དེ་རེད་བ། སྤྱན་རས་གཟིགས་ཀྱི་མཚན་དེ་མ་ཎི་པདྨེ་ཟེར་ཡ་དེ་ནོར་བུ་པདྨ་ཟེར་ཡ་ད་དེ་སེམས་ཅན་གཞན་གྱིས་བེད་སྤྱོད་བྱེད་ཡག་གི་ཆེད་དུ་བཟོས་བཞག་པ་ཅིག་རེད་བ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྙིང་སྟོབས་དེ་འདྲ་རེད། རང་གི་མིང་གཞན་གྱིས་ཐོས་པ། ཐོས་པར་བྱེད་ཡ་དང་ཞེན་པར་བྱེད་པ། དྲན་པར་བྱེད་ཡ་ལ་སོགས་པ། འོ་དེ་འདྲའི་གི་ཐོག་ནས་ད་སེམས་ཅན་ལ་ཕན་ཐོགས་བྱེད་དགོས་ཀྱི་འདུག་བསམ་པ། ཕན་ཐོགས་བྱེད་འདོད་ཀྱི་བསམ་པ་ཡོད་ཟེར་ཡ་དེ་མིང་ལས་གཟུང་བར་བྱ་བ་དང་ཟེར་རེད། ད་བྱེད་ས་དེ་ཕྱོགས་བཅུ་ན་སེམས་ཅན་ཐམས་ཅད་ཕྱོགས་ལ་ཡ་ད། སེམས་ཅན་མ་ཁྱབ་པའི་ས་ཆ་མེད་དེ་ཉིན་ཅིག་ཡིན་ཙང་ཕྱོགས་བཅུ་ཟེར་གྱི་འདུག་ཕྱོགས་བཅུ་ན་མ་འདུས་པ་ཅིག་ཡོད་མ་རེད་བ། ད་ཕྱོགས་བཅུ་ན་མ་འདུས་པའི་སེམས་ཅན་ཅིག་མི་འདུག་ག་ཕྱོགས་བཅུ་ཟེར་དེ་ག་རེ་རེད། ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་ཟེར་དེ་ན་མ་འདུས་པའི་སེམས་ཅན་མེད་པ་ཡིན་དུས་དེ་ཚོའི་ཡུལ་ལ་ཡ་རང་ཉིད་ཀྱི་མིང་ཁྱབ་པ་ཅིག་དང་རང་ཉིད་མིང་གྲགས་པ་བྱེད་ཀྱི་ཡིན། གྲགས་པར་བྱས་ནས་སེམས་ཅན་དེ་དག་གི་སྐྱོན་དེ་ཚོ་ཕར་སྦྱང་བར་བྱེད་ཀྱི་ཡིན་ཟེར་དུས་ག་ལ་ད་སེམས་ཅན་གྱི་སྐྱོན་སྦྱང་ཡ། དེའི་གོང་ལ་ཡ་རང་གི་སྐྱོན་སྦྱང་ཡ་གསུང་གི་ཡོད་རེད། ད་དེའི་ཁ་ཐུག་དེ་ལ་ཚུལ་ཁྲིམས་བྱས་པས་ན། ཚུལ་ཁྲིམས་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་ཁ་ཐུག་རེད། ད་ཚུལ་ཁྲིམས་གསུམ་དེ་ཆགས་པ་རེད། ད་མདོར་ན་མདོར་བསྡུས་ན་ག་རེ་བྱེད་དགོས་རེད་ལབ་ན། མདོར་ན་དེ་རེད། བདག་གི་ལུས་དང་ངག་གི་ལས། བདག་གི་ལུས་དང་ངག་གི་ལས་ཐམས་ཅད་དུ་ནི་དག་པར་བྱེད། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་བཟློག་མི་དགེའི་ལས་རྣམས་མི་བྱའོ། མདོར་བསྡུས་ན་ད་སོ་སོ་རང་ཉིད་ཀྱི་བྱང་ཆུབ་ཀྱི་སོ་སོ་ད་བྱང་ཆུབ་སེམས་དཔའ་གཅིག་ཡིན་ཙང་བྱང་ཆུབ་སེམས་རྒྱུད་ལ་སྐྱེས། འཇུག་སྡོམ་ཅིག་ལེན་ཡོད་རེད། དེ་ཡིན་དུས་ད་འཇུག་སྡོམ་དེ་ལེན་ཚར་བའི་རྗེས་ལ་ད་སྒོ་གསུམ་གྱི་ད་ཉེས་པ་མི་ཡོང་བ་བྱེད་ཀྱི་ཡིན། ད་སྒོ་གསུམ་གྱི་ནང་ལོགས་ལ་ཡང་དང་པོ་དེ་ལུས་ཀྱི་སྡིག་པ་མི་ཡོང་བ་བྱེད་ཡ། ངག་གི་སྡིག་པ་མི་ཡོང་བ་བྱེད་ཡ་བྱེད་ཀྱི་ཡིན། དེ་ནས་ཡིད་ཀྱི་ལས་ཀྱང་ཡིད་ཀྱི་ལས་ཀྱི་ད་གཅིག་གི་གཙོ་བོ་དེ་ཡིད་ཀྱི་ད་བསམ་བློ་དེ་བཏང་སྟངས་ནོར་བས་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་གི་ཉེས་པ་སླེབས་ཡོང་གི་ཡོད་རེད། རེད་བ། རང་ཕྱོགས་ལ་ཆགས་པའི་ཆགས་པ་འདྲ་བོ་སླེབས། རང་གི་གཉེན་ལ་ཆགས་པའི་ཆགས་པ་འདྲ་བོ་སླེབས་པས་ན་རང་ཉིད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་དང་འགལ་བའི་ལྟུང་བ་སླེབས་ཀྱི་ཡོད་རེད། དེ་འདྲའི་དུས་ནམ་ཡང་བྱེད་ཀྱི་མེད་ཟེར་བ། ཡིད་ཀྱི་ཉེས་པ་དེ་ཚོ་ཡིད་ཀྱི་ཉེས་པའམ་ཡིད་ཀྱི་ལྟུང་བ། བསླབ་པ་དེ་དང་འགལ་བའི་ལྟུང་བ་དེ་ཚོ་ཕར་དག་པ་བྱེད་ཀྱི་ཡིན། མདོར་བསྡུས་ན་མི་དགེ་བའི་ལས་རྣམས་དུས་ནམ་ཡང་བྱེད་ཀྱི་མེད་ཟེར་ཡ་ཅིག་གི། ད་དེ་མི་དགེའི་ལས་རྣམས་མི་བྱའོ་ཟེར་ཡ་ཡན་ཆད་ཀྱི་ཚིགས་བཅད་དེ། དེ་ནས་ད་དེ་རེད། ད་ལྟ་དེའི་སྔོན་ལ་ཡང་འཇམ་དཔལ་གྱི་ཞིང་གི་རྒྱན་གྱི་བཀོད་པ་སྟོན་པའི་ད་རྒྱན་གྱི་ཡོན་ཏན་བཀོད་པ་སྟོན་པའི་མདོ། བཀོད་ད་སངས་རྒྱས་ཀྱི་ཞིང་གི་ད་ཅིག་ར་འཇམ་དཔལ་གྱིས་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་ཟེར། དེ་བཀོད་པའི་གི་མདོའི་ནང་ལོགས་ལ་གསུངས་བཞག་རྒྱུ་གི་ད་སེམས་བསྐྱེད་པ་དང་འཇུག་སྡོམ་ལ་ཡང་ཆོ་ག་རྒྱས་པ་དེ་གཞུང་ཚིག་དེ་དེ་ཡིན་ས་རེད། དེ་ཡིན་དུས་ད་དེ་ཞི་བ་ག་ས་རྗོད་བྱེད་ཀྱི་མདོ་དེ་ན་ཡོད་བསྡད་པ་དེ་མ་གསལ་བར་བྱེད་ཀྱི་གསུངས་རེད་བ། མདོ་དེ་ན་ཡོད་ཡིན་ས། ད་ང་ཚོ་སངས་རྒྱས་ཀྱི་ད་ལྟ་འཇམ་དཔལ་ཞིང་བཀོད་ཀྱི་མདོ་ཟེར། ད་འཇམ་དཔལ་ཞིང་བཀོད་མདོ་ཡིན་ས་རེད། ད་ནམ་རྒྱུན་ང་ཚོ་ནམ་རྒྱུན་འཇམ་དཔལ་ཞིང་བཀོད་ཀྱི་མདོ་ལབ་ཡ་ཅིག་ཡོད་རེད། འོ་ད་དེ་མཚན་ཡོངས་སུ་རྫོགས་པ་བརྗོད་པས་ན་དེ་ཡིན་ས་ར། འཇམ་དཔལ་གྱི་ཞིང་གི་འཇམ་དཔལ་གྱིས་སངས་རྒྱས་ཀྱི་ཞིང་གི་ཡོན། འཇམ་དཔལ་གྱིས་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་སྟོན་པའི་མདོ་ཟེར། ཡོན་ཏན་བཀོད་པའི་མདོ་ཟེར་ཅིག་འོ་ད་དེ་མཚན་ཆ་ཚང་དེ་འདྲ་ཅིག་ཡིན་ས་ར། ནམ་རྒྱུན་ང་ཚོ་འཇམ་དཔལ་ཞིང་བཀོད་མདོ་ཟེར་ཅིག་ཡོད་རེད་བ། འཇམ་དཔལ་ཞིང་བཀོད་མདོ། འོ་དེའི་ནང་དེ་འདྲའི་ཅིག་ད་སྨོན་སེམས་བསྐྱེད་པའི་ཆོ་ག་དང་འཇུག་སེམས་ལེན་ཆོ་ག་རྒྱས་པ་དེ་དེ་ཡིན་ས་རེད། ད་དེ་ལན་གསུམ་འཇུག་དགོས་ཀྱི་ཡོད་རེད། ལན་གསུམ་འཇུས་ན་ད་འཇུག་སེམས་དང་སྨོན་སེམས་དང་འཇུག་སྡོམ་ལེན་གྱི་ཡོད་རེད། ད་དེ་ཡང་དགོངས་གསོལ་ཞུ་ཡས་དེ་རྒྱལ་བ་སྲས་བཅས་རྣམས་དགོངས་སུ་གསོལ་ཟེར་ཅིག་རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་བདག་ལ་དགོངས་སུ་གསོལ་ཟེར་ཞུ་ཡས་ཅིག་ད་དེ་བླ་མ་མེད་པའི་ཆོ་གའི་ནང་དྲངས་པ་རེད་བ། འོ་ད་དེ་ཡན་ཆད་ཀྱི་ཚུལ་ཁྲིམས་སྐོར་དེ་ད་ཚུལ་ཁྲིམས་བསླབ་ཚུལ་ཁྲིམས་རྣམ་པ་གསུམ་གྱི་ཉམས་ལེན་བྱེད་སྟངས་དང་། དེ་ནས་སྨོན་སེམས་བྱུང་སྨོན་སེམས་བཟུང་སྟངས་དང་འཇུག་སྡོམ་བཟུང་སྟངས་ཀྱི་ཆོ་ག་དེ་མདོའི་ནང་ཡོད་བསྡད་པ་དེ་མར་བཤད་བཞག་པ་དེ་རེད། མདོའི་ནང་མ་མདོ་ནང་ལ་ཡོད་བསྡད་པ་དེ་མར་གསལ་བར་བྲིས་བཞག་པ། ད་རྗོད་བྱེད་ཀྱིས་བྲིས་བཞག་པའི་གི་གཞུང་ཚིག་དེ་ཆགས་བསྡད་ཡོད་རེད། དེ་ནས་དེའི་གཞུག་གུ་ལ་ཡ་ད་བྱང་ཆུབ་སེམས་དཔའི་གི་ལུས་ངག་ཡིད་གསུམ་ཟེར་ཡ་དེ་སྐྱོན་མི་ཡོང་བའི་གི་རྒྱུ་རྐྱེན་དེ་ག་རེ་རེད་ལབ་ན། འཇུག་སྡོམ་འདི་ཡག་པོ་བསྲུངས་པ་ཡིན་ན་སྐྱོན་ཡོང་ས་ཡོད་མ་རེད། ད་འདི་གསུང་གི་ཡོད་རེད། རང་གི་ལུས་ངག་སེམས་ནི་རྣམ་དག་རྒྱུ། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ། ག་རེ་ཟ། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་ན། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་བྱས་འགྱུར། བྱས་ཙང་ད་བྱང་ཆུབ་སེམས་དཔའ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་སྐྱོན་མི་ཡོང་ཡ་དང་། དེ་གི་ཉེས་ལྟུང་མ་གོས་ཡ་དེ་ག་རེ་བྱས་ནས་ཡོང་གི་རེད། རྒྱུ་རྐྱེན་འདྲ་བོ་དེ་ག་རེ་ཟེར་ན། འཇུག་སྡོམ་ལ་གནས་པའི་བྱང་ཆུབ་སེམས་དཔའ་གིས་ཚུལ་ཁྲིམས་སྲུང་ཡ་དེ་གལ་ཆེན་པོ་རེད། རེད་བ། ཚུལ་ཁྲིམས་སྤྱིར་བཏང་ང་ཚོ་སོ་ཐར་གྱི་སྡོམ་པ་ཡིན་ནའི་འདྲ། སོ་ཐར་སྡོམ་པ་ཞུས་ཚར་རྒྱུ་གི་དགེ་ཚུལ་སློང་ག་རེ་ཡིན་ན་ཡང་རང་གི་རྒྱུད་ཀྱི་བསླབ་པ་དེ་རྣམ་དག་ཡིན། རྣམ་དག་ཆགས་པ་ལ་རང་ཉིད་ཀྱི་བསླབ་པ་དེ་དང་འགལ་བའི་ཉེས་པ་མི་འབྱུང་ཡ་བྱེད་ཡ་དེ་རེད་བ། དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའ་གིས་འཇུག་སྡོམ་སྲུང་ཡ་དེ་གལ་ཆེན་པོ་རེད་གསུངས། ད་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་ཉེས་ལྟུང་མི་གོས་པ་ཡོང་ཡ་དེ་འཇུག་སྡོམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་དེ་ནས་རྗེས་ཀྱི་ཚུལ་ཁྲིམས་བསླབ་པ་གསུམ་ལ་ཡང་ཡག་པོ་ཞིག་བསླབ་དགོས་ཀྱི་ཡོད་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཡག་པོ་ཞིག་བསླབ་དགོས་ཀྱི་རེད། ཡག་པོ་ཞིག་བསླབ་དགོས་རེད། ད་ཚུལ་ཁྲིམས་བསླབ་པ་གསུམ་ལ་ཡང་ཡག་པོ་ཞིག་བསླབ་ཡོད་ན་དེ་ནས་ཚུལ་ཁྲིམས་བསླབ་པ་གསུམ་ལ་ཡང་ད་ཅིག་གི་གུས་ཞབས་རེད་བ། དེ་སྲུང་འདོད་ཀྱི་བློ་ཤུགས་ཆེན་པོ་སླེབས་ཡ་རེད་བ། ཡང་དག་པར་བསླབ་པ་ལ་བརྟེན་ནས་དེ་ནས་དེའི་གོམས་པའི་དབང་གིས་དེ་ནས་གུས་ཞབས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད་ཟེར། ད་ཚུལ་ཁྲིམས་བསླབ་པ་གསུམ་བསྲུངས་པ་དེ་ལ་བརྟེན་ནས་དེ་ནས་དེ་གོམས་པའི་ཤུགས་ཀྱིས་དེ་ནས་ཚུལ་ཁྲིམས་བསླབ་པ་གསུམ་ལ་ཡ་ད་གུས་ཞབས་ཟེར་ནས་མི་འདུག་དེ་ལ་ཡ་དགའ་ཞེན་ཆེར་འགྲོ་ཡ་ཅིག་རེད་བ། དེ་སྲུང་ཡ་ལ་ཡ་སྲུང་འདོད་ཀྱི་བློ་ཤུགས་ཆེར་འགྲོ་གི་རེད། ད་དེ་གཞུག་གུ་ལ། ད་ཚུལ་ཁྲིམས་བསླབ་པ་གསུམ་བསླབ་པ་ཡིན་ན་ད་བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར། ཚོགས་གཉིས་ཡོངས་སུ་རྫོགས་པ་ཞིག་ཡོང་གི་རེད་གསུང་ཡག་གི་རྩ་བ་དེ་འདི་རེད། དེ་བས་རྣམ་དག་རྫོགས་བྱང་ཆུབ། སེམས་དཔའི་སྡོམ་པའི་སྡོམ་དག་ནི། འབད་པར་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། ད་དེ་ཡིན་ཙང་བྱང་ཆུབ་སེམས་དཔའ་སྡོམ་པ་ལ་གནས་གཅིག་གི་བྱང་སྡོམ་གནས་དེ་ཉིད་ཀྱི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ཚུལ་ཁྲིམས་བསླབ་པ་གསུམ་ལ་ཡང་དག་པར་བསླབ་པ་ལ་བརྟེན་ནས་དེ་ནས་གཅིག་གི་ཚུལ་ཁྲིམས་བསླབ་པ་གསུམ་ལ་ཡང་གུས་ཞབས་ཆེ་ཆེ་ཡོང་གི་ཡོད་པ་དེ་བས་ན། དེ་འདྲ་ཡིན་པ་ཡིན་ཙང་ཟེར་བ། དེ་ནས་རྣམ་དག་རྫོགས་བྱང་ཆུབ་ཟེར་དུས་ག་ལ་སྐྱོན་རྣམ་པར་དག་པ་ཡོན་ཏན་ཡང་དག་པར་རྫོགས་པ་དེ་ལ་རྫོགས་པའི་བྱང་ཆུབ་ཟེར་གྱི་ཡོད། ད་རྫོགས་པའི་བྱང་ཆུབ་ཟེར་ཡ་དེ་སྐྱོན་སངས་ཤིང་ཡོན་ཏན་རྫོགས་པ་དེ་ལ་བྱང་ཆུབ་སངས་རྒྱས་ཟེར་གྱི་འདུག་བ། རྫོགས་པའི་བྱང་ཆུབ་ཟེར་གྱི་འདུག་བ། སྤྱིར་བཏང་ང་ཚོ་སངས་རྒྱས་རྫོགས་པའི་སངས་རྒྱས་ཟེར་དེ་ཁ་ཁ་ཕྱེ་གི་འདུག་བ་ནམ་རྒྱུན། དེ་ཡིན་དུས་བྱང་ཆུབ་ང་ཚོ་ཕལ་ཆེར་གཞུང་ནང་བཤད་པས་ན། བྱང་ཆུབ་སེམས་དཔའ་ས་བཅུ་པ་རྗེས་ཐོབ་པ་དེ་ལ་སངས་རྒྱས་ཟེར་མིང་བཏགས་ཡ་དེ་ག་རེ་བྱས་ནས་བཏགས་ཡོད་རེད། དེ་ཚོ་ང་ཚོ་ད་ཕལ་ཆེར་གཞུང་ན་ཡོད་རེད་བ། དེ་རྫོགས་པའི་སངས་རྒྱས་མ་རེད། སངས་རྒྱས་རེད་ཟེར་ཡ་དེ་ཞིབ་ཆ་ཕྱེ་དགོས་ཡ་དེ་དེ་འདྲས་རེད་ཤག་རྫོགས་པའི་བྱང་ཆུབ་ཟེར་དུས་ག་ལ་སྐྱོན་རྣམ་པར་དག་པ་ཡོན་ཏན་གྱི་ཆ་ཡོངས་སུ་རྫོགས་པ་དེ་ལ་བྱང་ཆུབ་ཟེར་གྱི་ཡོད་རེད། དེ་ཐོབ་བྱར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་གི་ད་སེམས་དཔའི་སྡོམ་པའི་སྡོམ་དག་ནི་ཟེར་དུས་ག་ལ་དེ་དོན་དུ་གཉེར་མཁན་དེ་སུ་རེད། དེ་བྱང་ཆུབ་སེམས་དཔའ་རེད། ད་བྱང་ཆུབ་སེམས་དཔའ་གི་སྡོམ་པ་དེ། ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ཟེར་བ། སེམས་དཔའི་ཟེར་དུས་བྱང་ཆུབ་སེམས་དཔའ་བྱས། དེའི་རྒྱུད་ལ་ཡོད་བསྡད་ཀྱི་སྡོམ་པའི་གི་སྡོམ་པ་ཡོད་བསྡད་པའི་གི་སྡོམ་པ་དེ་དག་འབད་པར་བྱས་པས་དེ་ནས་རྫོགས་པའི་སངས་རྒྱས་ཟེར་ཡ་དེ་བྱང་ཆུབ་ཟེར་ཡ་དེ་གི་ཐོབ་བྱེད་ཀྱི་རྒྱུ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པ་ཅིག་ཡོང་གི་རེད་གསུང་ཡ་དེ་རེད་བ། ཚུལ་ཁྲིམས་བསླབ་པ་གསུམ་ཡང་དག་པ་ཞིག་བསྲུངས་དང་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གཉིས་ཡོད་རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ད་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་དེ་བྱང་ཆུབ་སེམས་དཔའི་གི་སྡོམ་པའི་ནང་ལ་སྐད་ཆ་བཤད་པས་ན། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དེ་ཚོ་ནང་ལོགས་ལ་བསོད་ནམས་ཚོགས་སླེབས་ཡོང་གི་ཡོད་རེད་བ། དེ་ནས་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་ད་དེ་ཚོ་ནང་ལོགས་ལ་ཡང་བསོད་ནམས་ཀྱི་ཚོགས་དེ་ག་རེ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་གྱི་ཆ་གཅིག་ད་བསོད་ནམས་ཀྱི་ཚོགས་ནང་སླེབས་ཀྱི་ཡོད་རེད་བ། ཤེས་རབ་དེ་ཡེ་ཤེས་ཀྱི་ཚོགས་ནང་སླེབས་ཀྱི་ཡོད་རེད་བ། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནང་ལོགས་ལ་ད་ཡེ་ཤེས་བསོད་ནམས་ཀྱི་ཚོགས་ནང་སླེབས་ཀྱི་ཡོད་རེད་བ། དེ་བྱས་ཙང་ད་ཚུལ་ཁྲིམས་བསླབ་པ་གསུམ་དེ་རེད། ད་ཚུལ་ཁྲིམས་བསླབ་པ་གསུམ་ཡང་དག་པ་ཅིག་བསླབ་པ་ཡིན་ན་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་གཉིས་ཡོངས་སུ་རྫོགས་པ་ཅིག་ཡོང་གི་རེད་གསུང་ཡ་དེ་བྱས། ད་དེའི་གཞུག་གུ་ལ་ཡང་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ཡང་དག་པར་སྒྲུབ་ཡག་གི་རྒྱུ་རྐྱེན་གཅིག་ག་རེ་རེད་ཟེར་ན། ད་རྒྱུ་རྐྱེན་བསོད་ནམས་ཀྱི་ཚོགས་ཡང་དག་པར་སྒྲུབ་ཡག་གཅིག་ཡེ་ཤེས་ཀྱི་ཚོགས་ཡང་དག་པར་ཆགས་ཡག་གི་རྒྱུ་རྐྱེན་ག་རེ་ལབ་ན། རྒྱུ་རྐྱེན་དེ་ད་ངོ་སྤྲོད་གནང་བཞག་པ་དེ་འདི་རེད། གཤམ་དེ། བསོད་ནམས་ཡེ་ཤེས་རང་བཞིན་ནི། ཚོགས་ནི་ཡོངས་སུ་རྫོགས་པ་ཡི། རྒྱུ་ནི་སངས་རྒྱས་ཐམས་ཅད་དང་། མངོན་ཤེས་སྐྱེས་པ་ཉིད་དུ་ཤེས། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ད་བསོད་ནམས་ཀྱི་ཚོགས་ཡང་དག་པ་ཡོང་ཡག་དང་ཡེ་ཤེས་ཀྱི་ཚོགས་ཡང་དག་པ་ཡོང་ཡག་གི་ཡང་རྒྱུ་རྐྱེན་འདྲ་བོ་དེ་སངས་རྒྱས་རྣམས་ཀྱིས་ག་རེ་གསུང་གི་རེད། ག་རེ་བཞེད་ཀྱི་རེད་ལབ་པས་ན། ད་མངོན་ཤེས་ཟེར་ཡ་དེ་རེད། མངོན་ཤེས་སྐྱེས་པ། མངོན་ཤེས་སྐྱེས་པ་ཉིད་དུ་ཤེས། མངོན་ཤེས་ཟེར་ཡ་ཅིག་རེད་བ། གཞན་སེམས་ཤེས། ད་ང་ཚོ་མངོན་ཤེས་དྲུག་ཡོད་རེད་བ། མངོན་ཤེས་དྲུག་སྐྱེ་དགོས་ཀྱི་ཡོད་རེད། མངོན་ཤེས་དྲུག་སྐྱེས་པ་ཡིན་ན། ད་མངོན་ཤེས་སྐྱེས་པ་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་ཡོད་རེད། སེམས་ཅན་གྱི་དོན་བྱེད་ཐུབ་པ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་རྫོགས་ཐུབ་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་རྫོགས་པ་ལ་བརྟེན་ནས་ཡེ་ཤེས་ཀྱི་ཚོགས་དེ་ནུས་པ་ཆེར་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ད་མངོན་ཤེས་དེ་གལ་ཆེན་པོ་རེད་གསུངས་རེད། མངོན་ཤེས་སྐྱེས་པ་ཉིད་དུ་ཤེས། བཅོམ་ལྡན་འདས་རྣམས་ཀྱིས་མངོན་ཤེས་དེ་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་ཡག་གི་རྒྱུ་རྐྱེན་རེད་ད་བྱས་ནས་ད་བཞེད་ཀྱི་ཡོད་རེད་ཟེར། ཐུགས་ཀྱི་བཞེད་པ་དེ་ཡོད་རེད་གསུངས་ཡོད་རེད་བ། སྐྱེས་པ་ཉིད་དུ་ཤེས། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་བ། རྒྱལ་བ་ རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གིས་གྲུབ་པའི་བསྟོད་པའི་གཤམ་དེ་ལ་ཡང་སྤྱན་དང་མངོན་ཤེས་མིག་གི་ཟུར་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ཡ་ཅིག་ཡོད་པ། དེ་ཡིན་དུས་ག་ལ་ང་ཚོ་གཞན་དོན་བྱེད་ཡ་ལ་སྤྱན་ལྔ། ཕར་ཕྱིན་གཞུང་ན་བཤད་པའི་སྤྱན་ལྔ་མངོན་ཤེས་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ཚང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་ཚང་བའི་ཐོག་ནས་དེ་ནས་གཞན་སྐད་ཆ་བཤད་ཡ་ཡིན་ན་ཡག་པོ་ཡོད་པ། དེ་ནས་ཅིག་བཟོད་པ་ཡོད་པ། བརྩེ་བ་ཡོད་པ། དེ་འདྲའི་ད་ཡན་ལག་གཞན་པ་ཅིག་རེད། གཙོ་བོ་འདྲ་བོ་དེ་མངོན་ཤེས་དེ་དགོས་ཀྱི་ཡོད་རེད། མངོན་ཤེས་མེད་ན་ད་བསོད་ནམས་ཚོགས་ཡེ་ཤེས་ཚོགས་རྫོགས་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་མངོན་ཤེས་སྐྱེ་དགོས་རེད། ད་དེ་མངོན་ཤེས་སྐྱེ་དགོས་པའི་དཔེ་དེ་ག་རེ་རེད་ན། ཇི་ལྟར་འདབ་གཤོག་མ་སྐྱེས་པའི། བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་མ་ཡིན། བྱས་ཙང་ད་དཔེ་བཀོད་ཡོང་དུས། བྱ་འདྲ་བ་ཅིག་བྱ་མ་ཅིག་གིས་བྱ་ཕྲུག་སྐྱེས་ཚར་བའི་རྗེས་ལ་བྱ་དེ་གི་གཤོག་པ་དེ་ཡང་མ་རྫོགས་པའི་སྐབས་ལ་འཕུར་ཐུབ་མི་འདུག་ཡ་གི་བྱ་ཚང་ལ་ལྷག་བསྡད་ཀྱི་ཡོད་རེད་བ། ད་དེ་བྱ་དེ་གི་གཤོག་པ་འདྲ་བོ་ཡག་ཅིག་རྫོགས་ཅིག་བྱས་ཡོང་དུས་ག་ལ་དེ་ནས་ནམ་མཁའ་ལ་འཕུར་ཡག་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་མངོན་ཤེས་ཡོད་ན་འོ་ད་སེམས་ཅན་གྱི་དོན་ཡང་སྒྲུབ་ཐུབ་ཀྱི་ཡོད་རེད། མངོན་ཤེས་མེད་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། སེམས་ཅན་དོན་བྱེད་ནུས་མ་ཡིན། བྱས་ཙང་ད་མངོན་ཤེས་སེམས་ཅན་གྱི་དོན་བྱེད་པ་ལ་མངོན་ཤེས་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། སེམས་ཅན་གྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་འཕགས་པ་ཀླུ་སངས་རྒྱས་བྱམས་པ་གིས་མདོ་སྡེ་རྒྱན་ནང་ལོགས་ལ། མདོ་སྡེ་རྒྱན་ནང་ལོགས་ལ་སེམས་ཅན་གྱི་དོན་བྱེད་སྟངས་རིམ་པ་གསུམ་བཤད་ཀྱི་ཡོད་རེད་བ། སོ་སོ་སྐྱེ་བོ་གི་སེམས་ཅན་གྱི་དོན་བྱེད་སྟངས་གཅིག་ས་ལ་གནས་པའི་བྱང་ཆུབ་སེམས་དཔའི་གི་སེམས་ཅན་གྱི་དོན་བྱེད་སྟངས་གཅིག་སངས་རྒྱས་ཀྱི་སེམས་ཅན་གྱི་དོན་བྱེད་སྟངས་གཅིག་བྱས་ནས་སྡེ་ཚན་གསུམ་ཡོད་དུས་ག་ལ་སོ་སོ་སྐྱེ་བོ་གི་སེམས་ཅན་གྱི་དོན་བྱེད་སྟངས་དེ་ཕལ་ཆེ་བ་ཅིག་ཕན་མེད་ཆགས་ཀྱི་འདུག་བ། ཕན་མེད་ཆགས་ཡ་དེ་ག་རེ་མངོན་ཤེས་མེད་ཙང་རེད་བ། ང་རང་ཚོ་སོ་སོ་སྐྱེ་བོ་ལས་དང་པོ་བ་གི་སེམས་ཅན་གྱི་དོན་བྱེད་ཀྱི་ཡོད་བསམ་པ་ཅིག་རེད་བྱས་ཡིན་ན་ཡང་དོན་ལ་ཕལ་ཆེ་བ་ཅིག་ཕན་མེད་པ་དེ་ན་རེ་ཟུང་རེ་ཟུང་ཅིག་ཕན་ཐོགས་ཀྱི་ཡོད་ན་མེད་ན་མ་གཏོགས་གཞན་བྱེད་ཐུབ་ཀྱི་ཡོད་མ་རེད། དེ་མངོན་ཤེས་མེད་པའི་རྐྱེན་བྱེད་ཀྱི་ཡོད་རེད། ད་དེ་ཡིན་དེ། བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་འདི་ཚོ་གི་སེམས་ཅན་གྱི་དོན་བྱེད་ཡོང་དུས་ག་ལ་ཕལ་ཆེར་ཟེར་ཅིག་ཕལ་ཆེར་ཕན་ཡོད་པ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཐམས་ཅད་ཕན་ཐོགས་ཡོད་པ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་གྱི་ཁམས་དང་མོས་པ་དང་དུས་ཚོད་ཡང་དག་པ་ཅིག་ཤེས་ཐུབ་ཀྱི་མེད་པ་ཡིན་དུས་ད་ཕལ་ཆེར་ཟེར་ཅིག་ད་ཕལ་ཆེ་བ་ཅིག་ད་ཅིག་གཞན་དོན་བྱེད་ཡ་ཅིག་མ་གཏོགས་མི་འདུག་ག་ད་སངས་རྒྱས་ཀྱིས་ཕལ་ཆེར་དཔེ་དེ། སངས་རྒྱས་ཀྱིས་ད་ཐམས་ཅད་དོན་ལྡན་གསུང་གི་འདུག་ཐམས་ཅད་དོན་ལྡན། སེམས་ཅན་གྱི་དོན་ག་རེ་བྱས་པ་ཡིན་ན་ཡང་དོན་དང་ལྡན་པ་མ་གཏོགས་དོན་མེད་དེ་ཉིད་ཅི་ཡང་མེད་པ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱིས་སེམས་ཅན་གྱི་དོན་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད། ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་གྱི་ཡོད་རེད། ཁམས་ཀྱི་ཆ་ད་དེ་མཁྱེན་ནས་དེ་ནས་བླང་དོར་གྱི་གནས་སྟོན་གྱི་འདུག་དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུང་ཡ་དང་འཁོར་ལོ་རིམ་པ་གསུམ་གསུང་ཡ་དང་ཆོས་ཕུང་མང་པོ་གསུང་ཡ་དེ་གདུལ་བྱའི་ཁམས་དང་མོས་པ་བཞིན་དུ་གསུངས་བཞག་པ་ཅིག་རེད་མ་གཏོགས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་གསུངས་བཞག་པ་ཅིག་རེད་མི་འདུག་བ། བཅོམ་ལྡན་འདས་ཀྱིས་ཁོ་རང་རང་གི་ཐུགས་ཀྱི་དགོངས་པ་གང་ཡོད་པ་དེ་མར་གསུངས་བཞག་པ་ཅིག་མ་རེད། དེ་ཡིན་དུས་གདུལ་བྱ་ཐབས་ལ་ཁྲིད་པའི་གི་རིམ་པ་བཞིན་དུ་གསུངས་བཞག་པ་ཅིག་ཡིན་དུས་དེ་མངོན་ཤེས་ཡོད་པའི་རྐྱེན་གྱིས་ཡོང་གི་ཡོད་རེད། མངོན་ཤེས་མཐར་ཐུག་དེ་རེད། ད་ཟག་ཟད་མངོན་ཤེས་ཟེར་ཡ་ཅིག་རེད་བ། འོ་དེ་རེད། ད་དེ་དེ་བྱས། ད་མངོན་ཤེས་ཡོད་ན་དགེ་བ་གང་རེ་བསགས་ཐུབ་ཀྱི་ཡོད་རེད། མངོན་ཤེས་མེད་ན་ག་འདྲ་ཅིག་མངོན་ཤེས་མེད་པའི་གང་ཟག་དེ་དགེ་རྩ་ག་འདྲ་ཅིག་ཡོང་གི་ཡོད་རེད་ལབ་ཡོད་ན་དེ་རེད་ཤག་མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་དེ། མངོན་ཤེས་དག་དང་བྲལ་གྱུར་པ། སྐྱེ་བ་བརྒྱར་ཡང་ཡོད་མ་ཡིན་ཟེར། ད་མངོན་ཤེས་ཡོད་དེ་ཉིད་གང་ཟག་བྱེ་བྲག་པ་གཅིག་གིས་ད་བྱང་ཆུབ་སེམས་དཔའ་ཆ་བཞག་ན་མངོན་ཤེས་སྐྱེས་པ་ཡིན་ན། ད་མངོན་ཤེས་སྐྱེས་པའི་གི་བྱང་ཆུབ་སེམས་དཔའ་དེ་གིས་སེམས་ཅན་གྱི་དོན་བྱེད་པའི་གི་བསོད་ནམས་གང་ཡིན་པ་དེ་མངོན་ཤེས་མེད་དེ་ཉིད་གཅིག་གིས་སྐྱེ་བ་བརྒྱ་ལ་ཕར་བསྒྲུབས་པ་ཡིན་ན་དེའི་ནུས་པ་དེ་ལ་ཡང་བསོད་ནམས་དེ་ལ་ཡང་འགྲན་རྩོད་འདྲ་པོ་བྱས་ནས་བྱེད་ཐུབ་ཀྱི་མ་རེད། སྐྱེ་བ་བརྒྱར་ཡང་ཡོད་མ་ཡིན་གསུངས་འདུག་བ། ཉིན་མཚན་གཅིག་གིས་ད་ཉི་མ་གཅིག་གིས་ད་ཉི་མ་དང་མཚན་གཅིག་གིས་ད་སེམས་ཅན་གྱི་དོན་བྱེད་ཤེས་པའི་གི་ད་ནུས་པ་དེ་དང་ད་མངོན་ཤེས་བྲལ་དེ་ཉིད་སེམས་ཅན་གཅིག་གིས་སྐྱེ་བ་བརྒྱ་ལ་ཡང་ད་སེམས་ཅན་གྱི་དོན་བྱེད་པའི་དབང་དུ་བཏང་བས་ན་ཡང་དེའི་བསོད་ནམས་དེ་ད་མངོན་ཤེས་ལྡན་དེ་ཉིད་ཀྱི་བསོད་ནམས་དེ་དང་མངོན་ཤེས་ལྡན་དེ་ཉིད་དེ་གི་བྱ་བ་དེ་དང་འགྲན་བསྡུར་འདྲ་པོ་བྱས་པས་ན་འགྲན་བཟོད་ཡ་ཡོད་མ་རེད་གསུང་ཡ་དེ་རེད། སྐྱེ་བ་བརྒྱར་ཡང་ཡོད་མ་ཡིན། ད་མྱུར་དུ་རྫོགས་པའི་བྱང་ཆུབ། ད་བྱང་ཆུབ་ཀྱི་གོ་འཕང་མྱུར་དུ་སྒྲུབ་དགོས་ཀྱི་འདུག་ན་ད་མངོན་ཤེས་སྒྲུབ་དགོས་ཀྱི་རེད། སྐུལ་མ་བྱེད་བྱས་པ་དེ། མྱུར་དུ་རྫོགས་པའི་བྱང་ཆུབ་ཚོགས་ཟེར། ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་ཞིང་མངོན་ཤེས་དག། སྒྲུབ་པར་འགྱུར་གྱི་ལེ་ལོ་མེད་ཟེར། ད་ད་ལྟ་མགྱོགས་ནས་མྱུར་དུ་སེམས་ཅན་གྱི་དོན་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ཀྱི་ཡོད་ན། དེ་འདྲ་བའི་ཐོབ་པར་འདོད་མཁན་གྱི་བྱང་སེམས་འདི་ཉིད་ཀྱིས་ད་འབད་པའི་སྒོ་ནས་མངོན་ཤེས་སྒྲུབ་དགོས་རེད། འབད་རྩོལ་བྱས་ནས་སྒྲུབ་དགོས་རེད། མངོན་ཤེས་འབད་རྩོལ་བྱས་ནས་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ། མངོན་ཤེས་འབད་རྩོལ་བྱས་ནས་སྒྲུབ་པ་ཅིག་ཡོང་གི་རེད་མ་གཏོགས་ལེ་ལོ་བྱས་ནས་མངོན་ཤེས་སྒྲུབ་ཡ་ཡོད་མ་རེད་ཟེར་བ། ད་ལེ་ལོ་ཟེར་དུས་ག་ལ་བྱ་བ་ངན་ཞེན་གྱི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། འོ་ད་དེ་འདྲ་བྱས་བསྡད་པས་ན། ལེ་ལོ་གིས་མངོན་ཤེས་སྒྲུབ་ཡ་ཡོད་མ་རེད་ཟེར། དེ་ཡིན་དུས་ང་ཚོ་ནམ་རྒྱུན་འཇིག་རྟེན་ཁ་དཔེ་ལ་ཡ། ལེ་ལོ་ཅན་གྱི་ཁ་ལ་མཆུ་ཡང་རིང་གསུངས་འདུག་ལེ་ལོ་ཡོད་དེ་ཉིད་དུ་སོ་སོ་གི་སེམས་ཅན་གྱི་དོན་སྒྲུབ་རྒྱུ་ཕར་བཞག་སོ་སོ་གི་བྱ་བ་ཐེབས་ཆག་ཅིག་ཡིན་ན་ཡང་ཏག་ཏག་ཅིག་སྒྲུབ་མ་ཡིན་དུས་ལེ་ལོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་མངོན་ཤེས་སྒྲུབ་དགོས་རེད་གསུང་ཡ་དེ་བྱས། ད་མངོན་ཤེས་དེ་དཔེ་གལ་ཆེན་པོ་ཡིན་པ་གསུངས་བཞག་པ་དེ་ཡིན་ཕྱིར་འགྲོ་རེད། ད་དེ་མངོན་ཤེས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྒྱུ་རྐྱེན་འགྲོ་སྟངས་དེ་གསུངས། ད་མངོན་ཤེས་ཀྱི་རྒྱུ་དེ་ག་རེ་རེད་ལབ་ན་ད་ཞི་གནས་སྐབས་བཤད་ཡ། ད་འདི་ཡན་ཆད་ཀྱི་ཕལ་ཆེར་རྩ་བ་འདི་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་གི་ད་ཅིག་ག་རེ་ཟེར་བ་རེད། ད་ཚུལ་ཁྲིམས་ག་རེ་ཟེར་བ། ད་བསླབ་པ་གསུམ་བཤད་པས་ན་ཚུལ་ཁྲིམས་ཀྱི་བསླབ་པའི་སྐོར་དེ་ཡར་འགྲོ་བ་རེད། རེད་བ། ད་ཏིང་ངེ་འཛིན་གྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ཞི་གནས་ཤེས་རབ་ཀྱི་བསླབ་པ་སྐོར་བཤད་དུས། ད་ཏིང་ངེ་འཛིན་བསླབ་པ་ཞི་གནས་ཀྱི་བསླབ་པ་དེ་རེད། ད་དེ་བཤད་ཡོང་དུས་དངོས་གཞི་གི་རྒྱུ་དེ་ག་རེ་རེད་ལབ་ན་ཞི་གནས་རེད་གསུང་ཡ་དེ་རྩ་བ། ཞི་གནས་འཁྲུལ་པ་མ་ཡིན་པས། དངོས་གཞི་འབྱུང་བར་མི་འགྱུར་བས། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་དང་ཡང་དུ་འབད་པར་བྱ་ཟེར། ད་ཞི་གནས་སྒྲུབ་དགོས་རེད་གསུངས། ད་སྤྱིར་བཏང་དངོས་གཞི་ཟེར་ཡ་དེ་རིགས་མ་འདྲ་བ་མང་པོ་འདུག་རེད་བ། ལས་ཀྱི་སྟོབས་ཀྱིས་ཡོང་ཡ་རེད་བ། ད་ད་ལྟ་སོ་སོ་དཀའ་ལས་བརྒྱབ་ནས་སྒྲུབ་བསྡད་ཡ་དེ་དངོས་གཞི་དེ་ཡང་དག་པ་ཅིག་རེད་འདུག་བ། ལས་ཀྱི་སྟོབས་ཀྱིས་སྒྲུབ་བསྡད་ཡ་དངོས་གཞི་དེ་མང་པོ་ཅིག་སེམས་ཅན་དུད་འགྲོ་ལ་ཡོད་བསྡད་ཡ་ཅིག་རེད་བ། འོ་ད་ཅིག་གི་གཞི་བདག་དང་ལྷ་དང་ཀླུ་དང་ད་དེ་འདྲས་ལ་མང་པོ་ཅིག་ཡོད་བསྡད་པ་དེ་ལས་ཀྱི་སྟོབས་ཀྱིས་སྒྲུབ་བསྡད་པ་ཅིག་རེད་འདུག་བ། ད་སོ་སོ་རང་གིས་འབད་རྩོལ་བྱས་ནས་འབད་རྩོལ་བསྐྱེད་ནས་ད་ང་ཚོ་ཞི་གནས་སྒྲུབ་ཡ་གི་ད་རིམ་པ་དེ་ལ་ཡང་ང་ཚོ་ད་ཕལ་ཆེར་གཞུང་ནང་ལ་མང་པོ་ཡོད་རེད། ད་ཅིག་གི་ག་རེ་ཟེར་བ་རེད། མདོ་སྡེ་རྒྱན་ནང་ལོགས་ལ་ཞེས་སེམས་གནས་པའི་ཐབས་དགུ་གསུང་ཡ་ལ་སོགས་པ་དང་། དེ་ནས་དབུས་མཐའ་རྣམ་བཞིའི་གཞུང་ནང་ལོགས་ལ་ཉེས་པ་ལྔ་སྤོང་། ཉེས་པ་ལྔ་སྤོང་འདུ་ཤེས་བརྒྱད་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་སྟངས་གསུང་ཡ་ལ་སོགས་པ་དང་། ད་དེ་གི་བསྟན་འགྱུར་གྱི་ཁྲོད་ལ་དེ་ནས་ཅིག་གི་ཀ་མ་ལ་ཤཱི་ལ་སྒོམ་རིམ་བར་པ་ལ་སོགས་པ་ད་དེ་ཚོ་གི་ཞི་གནས་སྒྲུབ་སྟངས་སྐོར་གསུངས་ཡོད་རེད་བ། འོ་དེ་ཚོའི་ཐོག་ནས་འབད་རྩོལ་བྱས་ནས་སྒྲུབ་དགོས་ཀྱི་རེད། ཞི་གནས་སྒྲུབ་དགོས་ཀྱི་རེད་གསུང་ཡ་དེ་ད་དེ་རེད། ཡང་དང་ཞི་གནས་དེ་ཡང་དང་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམས་ཉམས་པས། ད་ཞི་གནས་དེ་ཡང་སྒྲུབ་པའི་སྐབས་དེ་ལ་ཡན་ལག་དེ་ཚོ་ཉམས་པ་བྱས་ནས་ཅིག་སྒྲུབ་བསྡད་ག་བྱས་ན། འོ་ཞི་གནས་སྒྲུབ་རྒྱུ་ཕར་བཞག་ད་ཞི་གནས་སྒྲུབ་ཡ་ཅིག་གི་ད་ཡོད་མ་རེད་གསུང་ཡ། ད་དེ་ཞི་གནས་ཡན་ལག་ཉམས་ཡིན་ན་ད་ཞི་གནས་ཡན་ལག་རིགས་ད་ཞི་གནས་ཀྱི་ཚོགས་ཟེར་ཡོད་རེད་བ། ཞི་གནས་ཀྱི་ཚོགས་བཤད་ཡ་དེ་ད་ཞི་གནས་ཀྱི་ཡན་ལག་དེ་ཚོ་ཉམས་པས་ན་འབད་རྩོལ་ག་ཚད་བྱས་པས་ན་ཡང་སྒྲུབ་ཐུབ་ཀྱི་མ་རེད་གསུང་ཡ་དེ་དེ་རེད། ད་ཡན་ལག་ཚང་དགོས་རེད། ཞི་གནས་སྒྲུབ་པའི་སྐབས་ལ་ཡན་ལག་ཚང་དགོས་ཡ་དེ་རེད། ད་དེ་རེད། ག་རེ་ཟེར། ཡང་དང་ཡང་དུ་འབད་པར་བྱ་ཟེར། ཞི་གནས་སྒྲུབ་དགོས་ཡ་དེ་བྱས། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་བསྒོམས་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར། ད་ཞི་གནས་ཟེར་ཡ་དེ་ཡན་ལག་ཟེར་དུས་ད་ཞི་གནས་སྒྲུབ་ཡ་གི་ཚོགས་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཉམས་པ་ཡིན་ན་ད་ཚོགས་དེ་གཙོ་བོ་དེ་ད་གཙོ་བོའི་ནང་ལས་གཙོ་བོ་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་ཟེར་གྱི་འདུག་བ། ཚུལ་ཁྲིམས་ཡོད་པ་གཅིག་བྱས། དེ་ནས་འདོད་ཆུང་ཆོག་ཤེས་ཀྱི་བསྡད་པ་ད་དེ་གཙོ་བོ་རེད། འོ་དེ་ཚོ་གི་ད་དུས་ཚོད་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཡོད་པ་ཅིག་དགོས་རེད་མ་གཏོགས་དུས་ཚོད་མེད། ཚུལ་ཁྲིམས་ཡང་རེད་བ། རེད་བ། འོ་ད་ཅིག་གི་འདོད་པ་ཆེན་པོ་ཆོག་ཤེས་མེད་དེ་ཉིད་འདོད་རྔམ་ཆེན་པོ་ཅིག་ཡོད་དེ་ཉིད་གང་ཟག་དེ་ལ་ཏིང་ངེ་འཛིན་སྒྲུབ་སྟངས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཚུལ་ཡན་ལག་ཉམས་མ་ཉམས་པ་བྱེད་དགོས་རེད། ཡན་ལག་ཉམས་པ་ཡིན་ན་འབད་རྩོལ་ག་ཚད་བྱས་རྦད་དེ་ལོ་སྟོང་ཕྲག་བར་བསྒོམས་པ་ཡིན་ན་ཡང་ཏིང་ངེ་འཛིན་བརྟན་པོ་ཅིག་ཡོང་ཡ་ཡོད་མ་རེད། རེད་བ་ཡ། དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་ང་རང་ཚོ་དཔེར་ན་བློ་རྩེ་གཅིག་ཟེར་ཡ་དེ་གལ་ཆེན་པོ་རེད་འདུག་བ། དཔེར་ན་ང་ཚོ་ལས་ཀ་འདྲ་པོ་ག་རེ་བྱས་པ་ཡིན་ནའི་འདྲ། དཔེ་ཆ་ཅིག་བློ་འཛིན་བྱེད་པའི་སྐབས་ལ་ཡིན་ན་ཡང་བློ་རྩེ་གཅིག་པའི་ཐོག་ནས་འོ་ད་དེ་དཔེ་ཆ་ཅིག་ཤོག་ལྷེ་ཁ་གཅིག་མ་གཏོགས་ཟིན་མ་ཐུབ་པ་ཡིན་ནའི་བློ་རྩེ་གཅིག་བྱས་ན་སེམས་མགྱོགས་པོ་ཟིན་ཐུབ་ཡ་ཅིག་འདུག་བ། བློ་དེ་གང་བྱུང་མང་བྱུང་རྣམ་གཡེང་བཏང་བྱས་ནས་ད་ཉི་མ་ཉིན་གང་འདྲ་པོ་ཅིག་དེའི་སྒང་ལ་སྐད་བརྒྱབ་དེ་ནས་བློ་ལ་མ་ཤར་ཡ་དེ་ག་རེ་སེམས་རྩེ་གཅིག་ཏུ་མ་གནས་ཙང་ཡོང་གི་ཡོད་མ་རེད། དེ་ཡིན་དུས་ཁོ་སེམས་གཡེང་ཡ་དེ་གིས་བཟོ་གི་ཡོད་རེད་བ། སེམས་གཡེང་ཡ་དེ་ཚུལ་ཁྲིམས་མེད་ན་འགྱོད་པ་སླེབས་ཡ་ཅིག་ཡོད་རེད། འོ་ཚུལ་ཁྲིམས་ཡག་པོ་ཅིག་མ་བསྲུངས་པ་ཡིན་ན་འགྱོད་པ་སླེབས་ཡ་ཅིག་ཡོད་རེད། དེ་ནས་འདོད་རྔམ་ཆེན་པོ་ཅིག་ཡིན་ན་རྣམ་གཡེང་ཞེ་པོ་འགྲོ་གི་རེད་བ། དེ་ནས་ཆོག་ཤེས་མེད་དེ་ཉིད་ཅིག་ལ་མ་ཚང་མ་ཚང་པ་ཤ་སྟག་རེད། དེ་ཡིན་དུས་ཏིང་ངེ་འཛིན་ཡང་དག་པ་ཅིག་སྒྲུབ་དགོས་མ་རེད། དེ་ཡིན་དུས་ཡན་ལག་དེ་ཚོ་མ་ཉམས་དགོས་རེད། ཡན་ལག་ཉམས་པ་ཡིན་ན་ལོ་སྟོང་ཕྲག་བྱས་ནས་ཏིང་འཛིན་འགྲུབ་པར་མི་འགྱུར་རོ། དེ་ཕྱིར་ཏིང་འཛིན་མཚོ་ལས་ལུས། གསུངས་པའི་ཡན་ལག་ལ་ནི་གནས། དམིགས་པ་གང་རུང་གཅིག་དག་ལ། ཡིད་ནི་དགེ་ལ་གཞག་པར་བྱ། གསུངས་འདུག་ད་དེ་འདྲའི་རྒྱུ་མཚན་དེ་ཡིན་བྱས་ན་ད། འོ་ད་ཅིག་ཞི་གནས་ཡན་ལག་ཉམས་བྱས་ནས་ཏིང་འཛིན་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཀྱི་མེད་པ་རྒྱུ་མཚན་དེ་ཡིན་བྱས་ན། དེ་ནས་ཏིང་ངེ་འཛིན་གྱི་མཚོ་ལེའུ་ལས་ཟེར་དུས་ག་ལ། དེ་ནས་ད་ལྟ་དེ་བླ་མ་དེ་ག་རེ་འོ་ད་ང་ཚོ་གསུང་ཉིད་བླ་མ་དེ་བྱས་ཅིག་འོ་ད་ཆོས་རྗེ། འོ་ཆོས་རྗེ་གི་བླ་མ་གི་བླ་མ་ཆོས་རྗེ་གི་བླ་མ་མཚན་ལ་བླ་མ་བྱང་ཆུབ་བཟང་པོ་ཟེར། འོ་ཁོང་གིས་ད་ཏིང་ངེ་འཛིན་སྒྲུབ་ཡ་སྐོར་ལ་ཡ། ཏིང་ངེ་འཛིན་སྒྲུབ་པས་ན་ཡན་ལག་དེ་འདྲའི་དགོས་རེད་ཟེར་གི་ཅིག་གི་གསུངས་བཞག་པའི་གཞུང་ཅིག་ཡོད་ས་རེད། དེ་ལ་བལྟ་དགོས་རེད། གསུངས་པའི་ཡན་ལག་ལ་ནི་གནས། དེའི་ཡན་ལག་དེ་ཚོ་ཕར་གནས། ད་གཙོ་བོ་དེ་ངས་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཚུལ་ཁྲིམས་ཡང་དག་པ་ཅིག་བསྲུང་། དེ་ནས་དེ་གི་འདོད་པ་ཆུང་ཆོག་ཤེས། ད་གཙོ་བོ་མི་རྟག་པ་སྒོམ་ཡ་རེད་བ། མི་རྟག་པ་ཡང་དག་པ་ཅིག་སྒོམ་པ་ཡིན་ན་འདོད་ཆུང་ཆོག་ཤེས་སླེབས་རེད་བ། འོ་དེ་འདྲས་ཀྱི་མཐུན་རྐྱེན་དེ་ཚོ་ཚང་དགོས་ཀྱི་རེད་ཟེར། དེ་སླེབས་པས་ན་དམིགས་པ་གང་རུང་གཅིག་དག་ལ་ཟེར། ད་ཏིང་ངེ་འཛིན་སྒྲུབ་ཡ་ལ་ཡིན་གཅིག་མིན་གཅིག་གི་དམིགས་པ་ཡག་པོ་ཅིག་དགོས་ཡ་ག་མི་འདུག་རེད་བ། གཅིག་གི་བུམ་པ་འདྲ་བོ་ཀ་བ་འདྲ་བོ་ད་དེ་འདྲའི་སྒང་ལ་བཞག་ནས་འགྲིག་གི་ཡོད་རེད། དམིགས་པ་གང་རུང་གཅིག་དག་ལ་ཟེར་དུས་ག་ལ་ང་ཚོ་ཏིང་ངེ་འཛིན་དམིགས་པ་དེ་ལ་ཡ་ཆོས་དམིགས་པ་དེ་ལ་ཡ་ཁྱབ་པའི་དམིགས་པ་ཟེར་ཡ་ཅིག་ཡོད་རེད་བ། ཁྱབ་པའི་དམིགས་པ་ཟེར་དུས་ཆོས་ཐམས་ཅད་གང་ལ་ནི་བཞག་ཆོག་གི་ཡོད་རེད་བ། བཞག་ཆོག་གི་ཡོད་རེད། ད་ཁོ་དེ་བཞག་པ་ཡིན་ན་ཏིང་ངེ་འཛིན་སྒྲུབ་ན་ཁོ་དམིགས་པ་སྤོ་ཆོག་གི་ཡོད་རེད་བ། དེ་ཡིན་དུས་དང་པོ་དེ་སོ་སོ་གི་མོས་པ་ཡོད་ས་ཅིག་ལ་དམིགས་པ་བཞག་ན་འགྲིག་གི་ཡོད་རེད། ཡིད་ནི་དགེ་ལ་གཞག་པར་བྱ་ཟེར་དུས། ཡིད་ནི་དགེ་ལ་ཟེར་དུས་ག་ལ། རྣམ་གཡེང་དུ་མ་འགྲོ་བ་ཟེར། རྣམ་གཡེང་དུ་མ་འགྲོ་བ་དེ་ལ་རྩེ་གཅིག་ཏུ་བཞག་ཟེར། རྩེ་གཅིག་ཏུ་བཞག་ཟེར། ད་དེ་ ག་རེ་ཟེར་བ་ད་ཏིང་ངེ་འཛིན་ཚོགས་ལེའུ་ལ་གསུངས་པའི་ཡན་ལག་དེ་ཚོ་ཕར་གནས་པ་བྱེད། གནས་པ་བྱེད་པའི་ཐོག་ནས་དམིགས་པ་དེ་ཡུལ་དེ་གང་རུང་བ་ཅིག་དམིགས་པ་མང་པོ་ལ་བཞག་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། དམིགས་པ་གཅིག་ལ་བཞག་དེ་ཡང་རྦད་དེ་རྣམ་གཡེང་མི་འདུར་རྩེ་གཅིག་ཏུ་བཞག་དགོས་རེད། བཞག་པར་བྱ། རྣལ་འབྱོར་ཞི་གནས་གྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར་ཟེར། ད་བྱས་ཙང་ཞི་གནས་གྲུབ་པ་ཡིན་ན་མངོན་ཤེས་ཡོང་ཡ་རང་ཤུགས་ཀྱིས་ཡོང་ཡ་ཅིག་རེད་བ། མངོན་ཤེས་ཟེར་ཡ་གི་རྒྱུ་དེ་ད་ཞི་གནས་ཡིན་ཙང་ཞི་གནས་སྐྱེས་པ་ཡིན་ན་མངོན་ཤེས་དེ་ཡོང་ཡོང་བ་ཅིག་རེད། ད་ཁོ་མངོན་ཤེས་དག་ཀྱང་འགྲུབ་པར་འགྱུར་ཟེར་མངོན་ཤེས་ཡོང་ཡ་ཅིག་རེད་བ། ཅེས་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དང་དེ་ནས་སྐྱེ་བ་སྤོ་བ་དང་དེ་འདྲའི་གི་མངོན་ཤེས་དྲུག་ཅིག་ཡོད་རེད། འོ་དེ་འདྲའི་རིགས་དེ་ཞི་གནས་གྲུབ་པ་ཡིན་ན་ཡོང་གི་རེད་གསུངས་རེད། རེད་བ། བྱས་ཙང་ད་སྔོན་མ་རྒན་གཅིག་གིས་གསུང་ཡ་ལ་ཡ། ད་དེ་རིང་ཁ་སང་ཞི་གནས་གྲུབ་པ་ཡིན་ན་དཔེ་དཀའ་ལས་ཁག་པོ་རེད་གསུངས་པ་རེད་བ། ད་ནམ་ཆགས་སྡང་རགས་པ་ཞེ་པོ་ཅིག་ཡིན་པ་ཡིན་དུས་དེང་སང་ད་སོ་སོ་སྐྱེ་བོ་ལས་དང་པོ་བ་ཅིག་ཡིན་ན་དཔེ་ཆ་ལྟ་ནས་ཞི་གནས་གྲུབ་ཡ་ཡོད་མ་རེད་ཟེར་ནས་རྒན་གཅིག་བླ་མ་གཅིག་གིས་གསུང་གི་འདུག་རེད་བ། ད་སངས་རྒྱས་བྱང་སེམས་གྲུབ་པ་ཡིན་ན་དམིགས་བསལ་རེད་མ་གཏོགས་གཞན་མ་གཏོགས་སོ་སོ་སྐྱེ་བོ་ལས་དང་པོ་བ་ཅིག་སློབ་སྦྱོང་བྱས་ནས་ཞི་གནས་གྲུབ་དགོས་ཞུ་ན་ཡོང་ཡ་ཡོད་མ་རེད་ཟེར་གསུང་གི་འདུག་ད་དེ་ག་རེ་ཡིན་ན་ག་རེ་གསུང་གི་ཡིན་ན་མི་ཤེས་རེད་བ། ད་གང་ལྟར་མངོན་ཤེས་ཡོང་ཡ་གི་རྒྱུ་དེ་ཞི་གནས་རེད། ཞི་གནས་གྲུབ་དགོས་རེད་གསུང་ཡ་དེ། ད་དེ་ཡན་ཆད་ཀྱི་ཞི་གནས་ཀྱི་སྐོར་དེ་བྱས། འོ་ད་ཏིང་ངེ་འཛིན་སྐོར་དེ་བྱས། ད་ཤེས་རབ་སྐོར་དེ་དེ་རེད། ད་ཤེས་རབ་སྐོར་དེ་ལ་ད་ག་རེ་སླེབས་དགོས་ལབ་ན་དྲི་བ་དེ་སླེབས་ཀྱི་ཡོད་རེད། རེད་བ། ཁ་སང་ཡ་གི་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཡོན་ད་ཅིག་གི་ག་རེ་ཟེར་བ་ད། ཇོ་བོ་རྗེ་ལ་འོང་ཇོ་བོ་རྗེ་ལ་བཀའ་འདྲི་ཞུ་ཡ་གཅིག་ད་ཁ་སང་བཀའ་འདྲི་ཞུ་ཡ་གི་རིམ་པ་གཉིས་འདྲ་བ་ཅིག་འགྲོ་སོང་ང་། སོ་སོ་སྐྱེ་བོ་རྒྱུད་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་དེ་ཡོད་མ་རེད་ཟེར་དེའི་ལན་གསུངས་ཡོད་པ་དེ་བྱས། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་རྟེན་འདི་ལ་སོ་སོ་ཐར་པའི་སྡོམ་པ་དགོས་དང་མི་དགོས་ཟེར་དྲི་བ་གཉིས་པ་དེ་བྱས། ད་དྲི་བ་གསུམ་པ་དེ། ཐབས་གཅིག་པོ་སྒོམ་ཤེས་རབ་གཅིག་པོ་སྒོམ་ན་སངས་རྒྱས་ཀྱི་གོ་འཕང་འགྲུབ་ཐུབ་ཀྱི་རེད་མ་རེད་ཟེར་ཞོར་འོ་ད་དེ་ཐབས་ཤེས་ཟུང་འབྲེལ་དགོས་པ་བསྟན་བཞག་པའི་གཞུང་དེ་དེ་རེད། ད་དེ་ནི་མ་ལོ་རེད་རོ། ཤེས་རབ་ཕ་རོལ་ཕྱིན་མཆོག་དང་། བྲལ་བས་སྒྲིབ་པ་ཟད་མི་འགྱུར། དེ་ཕྱིར་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣལ་འབྱོར། ད་དེ་ཕྱིན་རྣལ་འབྱོར་ཐབས་རྟག་ཏུ་ཐབས་ཤེས་བསྒོམ་པར་བྱ། ད་ཚིག་ག་ཚོད་ཆགས་སོང་། ད་ཚིགས་བཅད་ཚིག་རྐང་དྲུག་འདྲ་བོ་ཅིག་འདུག་འོ་འདི་ནང་ལོགས་ལ། ཤེས་རབ་ཕ་རོལ་ཕྱིན་མཆོག་དང་ཟེར་དུས་ག་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། ཤེས་རབ་ཕ་རོལ་ཕྱིན་མཆོག་དང་ཤེས་རབ་ཟེར་སྤྱིར་བཏང་ང་ཚོའི་ཤེས་རབ་དེ་མི་རྟག་པ་རྟོགས་པའི་ཤེས་རབ་ཡོད་རེད། མི་འདྲ་བ་མང་པོ་ཡོད་རེད། བྱས་ནས་ད་ལྟ་སྐབས་སུ་བབ་པ་བདག་མེད་པ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་དེ་ཕར་ཕྱིན་གྱི་གཞུང་དེ་དང་། བྲལ་བས་སྒྲིབ་པ་ཟད་མི་འགྱུར། ད་སྒྲིབ་པ་ཟད་ཀྱི་མ་རེད། དེ་མེད་དེ་ཉིད་གཅིག་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་མེད་དེ་ཉིད་གཅིག་སྒྲིབ་པ་ཟད་ཀྱི་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཉོན་མོངས་པའི་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་སྤང་བའི་ཆེད་དུ་ད་ཤེས་རབ་སྒོམ་དགོས་རེད། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པ་སྒོམ་ན་འགྲིག་གི་ཡོད་མ་རེད། དེ་ཡང་ཐབས་རྟག་ཏུ་ཐབས་བཅས་བསྒོམ་པར་བྱ་གསུངས་འདུག་ཐབས་དང་བཅས་པ་ཟེར་ཡ་དེ། རྟག་ཏུ་ཐབས་བཅས་ཟེར་དུས་ཐབས་དང་བཅས་པ་དུས་རྟག་ཏུ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་དེ། ད་ཅིག་གི་སྔོན་འགྲོ་འདྲ་པོ་དེ་ག་རེ་སྒོམ་དགོས་རེད། ད་ཐབས་དེ་ག་རེ་སྒོམ་དགོས་ལབ་ན་ད་བྱང་ཆུབ་སེམས་ཡོད་པ་བྱས། ཐབས་དེ་ཚོ་དེ་རེད་ད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་སྦྱོར་བ། འོ་ད་དེ་ཚོ་སྦྱིན་པ་བཏང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། བཟོད་པ་སྒོམ་དགོས་ཀྱི་ཡོད་རེད། རྩོལ་བ་བསྟེན་དགོས་ཀྱི་ཡོད་རེད། འོ་དེ་ཚོ་བྱེད་དགོས་ཀྱི་རེད། དེ་ཚོ་བྱེད་པའི་ཐོག་ནས་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་རེད། ཐབས་དང་བཅས་པ་ཟེར་རོ། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ད་དེ་ཚོ་ཡན་ལག་དེ་ཚོ་དགོས་ཀྱི་ཡོད་རེད་རོ། རྟག་ཏུ་ཐབས་བཅས་བསྒོམ་པར་བྱ་ཟེར་ཏེ། སྦྱིན་སོགས་ཀྱི་སྤྱོད་པ་དྲུག་ཡོད་པའི་ནང་ནས་སྦྱིན་སོགས་ཀྱི་སྤྱོད་པ་དྲུག་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་རེད། དེའི་སྔོན་འགྲོ་དེ་ལ་ཡང་བསམ་གཏན་ཡན་ཆད་ཀྱི་སྤྱོད་པ་ལྔ་པོ་དེ་ཉམས་ལེན་བྱེད་དགོས་རེད་གསུང་གི་རེད་བ། དེ་ཉམས་ལེན་བྱེད་དགོས་རེད། ད་དེ་ཡིན་དུས་ཐབས་དང་བྲལ་བའི་ཤེས་རབ་དང་ཤེས་རབ་བྲལ་བའི་ཐབས་ཀྱིས་ཀྱང་གང་ཕྱིར་འཆིང་བ་ཞེས་གསུངས་པ། དེ་བས་གཉིས་ཀ་སྤང་མི་བྱ། དེ་འདྲ་ཡིན་ཙང་ད་ཐབས་དང་བྲལ་བའི་གི་ཐབས་མེད་དེ་ཉིད་ཤེས་རབ་རྐྱང་པ་གིས། ད་སྟོང་ཉིད། ཐབས་མེད་དེ་ཉིད་ཤེས་རབ་རྐྱང་པ་གིས། ད་ཐབས་མེད་དེ་ཉིད་ཤེས་རབ་རྐྱང་པ་གིས་འཁོར་བ་ལ་འཆིང་གི་ཡོད་རེད། ག་རེ་ཟེར། ཐབས་དང་བྲལ་བའི་འོང་། ཐབས་དང་བྲལ་བའི་ཤེས་རབ་རྐྱང་པ་གིས་ག་རེ་ཡོང་གི་ལབ་ན། ད་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་མ་རེད། ད་གཙོ་བོ་བྱང་ཆུབ་སེམས་ཀྱི་གཞི་བྱས་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་ཚོ་གང་ག་ལོ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་སྒྲུབ་ཀྱི་ཡོད་རེད་བ། སྐུ་ཡི་ཡོན་ཏན་སྒྲུབ་ཀྱི་ཡོད་རེད། འོ་དེ་ཚོ་ཡོང་གི་མ་རེད། ཐབས་དང་བྲལ་བའི་ཤེས་རབ་གཅིག་པོ་སྒོམ་བསྡད་པ་ཡིན་ན། འོ་དེ་རེད། འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད། དེ་རེད། ཤེས་རབ་བྲལ་བའི་ཐབས་དག་ཀྱང་གང་ཕྱིར་འཆིང་བ་ཞེས་གསུངས་པ། ད་ཤེས་རབ་དང་བྲལ་བ་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་ཅིག་ཐབས་ད་སྦྱིན་པ་ནས་ཡ་གི་བསམ་གཏན་བར་དུ་འགྲོ་བསྡད་པ་ཡིན་ན། བསམ་གཏན་བར་དུ་སྒོམ་བསྡད་པ་ཡིན་ནའང་ད་དེ་ཡང་འཁོར་བ་ལས་གྲོལ་ཡག་འཁོར་བའི་གི་རྩ་བ་གཅོད་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་ཙང་འཆིང་བ་རེད་གསུངས། ད་འཆིང་བ་རེད་རོ། ཐབས་མེད་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ། ཐབས་དང་ད་ཐབས་ཀྱི་ཆ་དེ་ཚོ་མེད་པས་ན་འབྲས་བུ་སངས་རྒྱས་ཀྱི་གཟུགས་སྐུ་གི་ད་གཞན་དོན་བྱེད་ཡག་གི་གཟུགས་སྐུ་གི་སྐུ་དེ་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད་བ། སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ནས་ཆོས་སྐུ་ཡང་སྒྲུབ་ཐུབ་ཀྱི་མ་རེད། སྤངས་པ་ཆོས་སྐུ་དེ་སྤངས་པ་ཆོས་སྐུ་རྟོགས་པ་ཆོས་སྐུ་ཡང་སྒྲུབ་ཐུབ་ཀྱི་མ་རེད་བ། ཐབས་དང་བྲལ་བའི་ཤེས་རབ་ཀྱིས། དེ་ཐབས་དང་བྲལ་བའི་ཤེས་རབ་ཀྱིས། ཤེས་རབ་བྲལ་བའི་ཐབས་ཟེར་དུས་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་རྩ་བ་ཉིད་མེད་དེ་ཉིད་གཅིག་ལ་སྦྱིན་པ་ཚུལ་ཁྲིམས་ནས་བྱས་ནས་ཡང་བསམ་གཏན་བར་དུ་བསྒོམས་པ་ཡིན་ན་ཡང་ད་བསམ་གཏན་བར་དུ་བསྒོམས་པ་ཡིན་ན་ཡང་ད་འགྲོ་ཐུབ་མ་རེད། ཡང་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཐུབ་མ་རེད་གསུངས། ད་ག་རེ་ཟེར་འཁོར་བ་ལས་གྲོལ་ཐུབ་མ་རེད། ད་དེ་ལ་དཔེ་དེ་ལ་ཡ། དཔེ་ད་མདོ་གཅིག་དཔེ་ཡོད། ད་དེ་དྲན་མ་སོང་རོ། ད་གང་ལྟར་གང་ཕྱིར་འཆིང་བ་བཞི་གསུངས་པ་དེ་བས་གཉིས་ཀ་སྤང་མི་བྱ། ད་དེ་གཉིས་གཉིས་སོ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 ་ནས་ཕྱིན་པ་ཡིན་ན་ད་ཡང་འཁོར་བ་ལས་གྲོལ་ཐུབ་ཡ་མེད་དེ་ཉོན་མོངས་རྩ་བ་ཉིད་ཟད་ཐུབ་ཡ་མེད་དེ་ཉིད། དེ་ནས་ཡ་གི་གཟུགས་སྐུ་གི་རིགས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་མེད་དེ་ཉིད་ཅིག་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་བས་གཉིས་ཀ་སྤང་མི་བྱ། དེ་འདྲ་ཡིན་པ་ཡིན་ཙང་ཟེར་བ་ད་གཉིས་ཀ་སྤང་མི་བྱ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཡང་ཡོད་དེ་ཉིད། ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པས་དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཡང་ཡོད་དེ་བས་གཉིས་ཀ་ལོ་ཉམས་ལེན་བྱེད་དགོས་རེད། གཉིས་ཀ་སྤང་རྒྱུ་ཡོད་མ་རེད། གཉིས་ཀ་ཉམས་ལེན་ཞིག་ཟུང་འབྲེལ་དགོས་རེད་གསུང་ཡ་རེད་བ། ཐབས་དང་ཤེས་རབ་ཟུང་འབྲེལ་དགོས་རེད་གསུང་ཡ་འདི་བྱས། ད་ཐབས་དང་ཤེས་རབ་ཟུང་འབྲེལ་དགོས་རེད་གསུང་ཡོང་དུས་ག་ལ་ཨ་ནི་ཤེས་རབ་ག་རེ་ཡིན་ན་ཐབས་ག་རེ་ཡིན་ན་བསམ་པའི་ཐེ་ཚོམ་དེ་ཡོང་གི་རེད་བ། ཐེ་ཚོམ་ཡོང་དུས་ད་ཐབས་ཟེར་ངས་ངོ་སྤྲོད་བྱེད་དགོས། ཤེས་རབ་ཟེར་ངོ་སྤྲོད་བྱེད་དགོས་གསུང་ཡ་རྩ་བ་དེ་དེ་རེད། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བའི་ཕྱིར། སྤང་བྱའི་ཕྱིར། ཐེ་ཚོམ་དག་ནི་སྤང་བྱའི་ཕྱིར། ཐབས་རྣམས་དང་ནི་ཤེས་རབ་ཀྱིས། ཡང་དག་དབྱེ་བ་གསལ་བར་བྱ། བྱས་ཙང་ད་ཤེས་རབ་དེ་རེད་ཐབས་དེ་རེད་ཟེར་ཡ་ཅིག་གི་ད་ཐབས་དང་ཤེས་རབ་ཟེར་བཤད་ཚར་བ། ཐབས་དང་ཤེས་རབ་བཤད་ཡོང་དུས་ཐབས་དང་ཤེས་རབ་གཉིས་ཀ་ཟུང་འབྲེལ་དགོས་ཀྱི་ཡོད་རེད་གསུངས་ཚར་དུས་ཐབས་ག་རེ་ཡིན་ན་ཤེས་རབ་ག་རེ་ཡིན་ན་བསམ་པའི་ཐེ་ཚོམ་ཅིག་ཡོད་རེད་བ། ཐེ་ཚོམ་དེ་སྤང་ཡག་གི་ཆེད་དུ་དེ་ནས་ཐབས་དང་ཤེས་རབ་དེ་ངས་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་ཐབས་ག་རེ་ཡིན་པ་དང་ཤེས་རབ་ག་རེ་ཡིན་པ། ཐབས་ཀྱི་དབྱེ་བ་ག་རེ་ཡིན་པ་དང་ད་ཅི་ཡང་དག་དབྱེ་བ་གསལ་བར་བྱ་ཟེར། དབྱེ་བ་ཟེར་དུས་ག་ལ་ཐབས་ཀྱི་ཆ་ག་རེ་ཡིན་པ་དང་ཤེས་རབ་ཀྱི་ཆ་ག་རེ་ཡིན་པ་དེ་དབྱེ་བ་དེ་གསལ་བར་བྱེད་ཀྱི་ཡིན། ད་དེ་གསུངས་པ་རེད། ད་ཐབས་ཀྱི་ཆ་ངོ་སྤྲོད་བྱེད་ཡ་དེ། ཤེས་རབ་ཕ་རོལ་ཕྱིན་སྤངས་པས། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཚོགས་རྣམས་ཐམས་ཅད། དགེ་བའི་ཚོགས་རྣམས་ཐམས་ཅད་དག་རྒྱལ་བ་རྣམས་ཀྱི་ཐབས་སུ་བཤད་ཟེར། དེ་ཡིན་དུས་ད་ཤེས་རབ་ཕ་རོལ་ཉམས་ལེན་མ་བྱེད་ཉིད། སྟོང་ཉིད་རྟོགས་པའི་ཤེས་རབ་ཉམས་ལེན་མ་བྱེད་ཉིད་རེད་བ། དེ་ནས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། དེའི་ཉམས་ལེན་བྱེད་པའི་དགེ་བའི་ཚོགས་ཐམས་ཅད་ལ་ཡང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐབས་ཟེར་འདི་ལ་བཞག་གི་ཡོད་རེད། ཐབས་ཇི་ལྟར་ང་ཚོ་ཐབས་ཤེས་གཉིས་ཟེར་དུས་ཐབས་བྱང་ཆུབ་ཀྱི་སེམས་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་བཞག་གི་ཡོད་རེད། ད་ཐབས་བྱང་ཆུབ་ཀྱི་ད་ཐབས་ཟེར་དུས་ད་འདི་བཞག་གི་རེད། རེད་བ། སྦྱིན་པ་ནས་བསམ་གཏན་བར་ལ་ཡང་ཐབས་བྱས་བྱང་ཆུབ་སེམས་ཀྱིས་ཟིན་པ་ཟེར་གྱི་ཡོད་རེད། སྦྱིན་པ་བྱང་ཆུབ་སེམས་ཀྱིས་ཟིན་པའི་གི་ཆ་ནས་སྦྱིན་པ་ནས་བསམ་གཏན་བར་ལ་ཡང་ཐབས་བྱས། ད་ཤེས་རབ་ད་ཐབས་དེ་དེར་རྒྱལ་བ་རྣམས་ཀྱི་ཐབས་སུ་བཤད་པ་རེད། དེ་བྱས་ཐབས་དེ་ངོ་སྤྲོད་བྱས་པ་དེ་བྱས་ཐབས་ཀྱི་དབྱེ་བ་དེ་དེ་བྱས་རེད་བ། ད་ནི་ཤེས་རབ་ཟེར་ཡ་དེ་ག་རེ་རེད་ཟེར་ན། ཐབས་མཁས་དབང་གི་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པ། དེ་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་སྐྱེས་བུས་བསྒོམས་པས་མིན། ད་དེ་ག་རེ་གསུང་གི་ལབ་ན། ཐབས་དེ་འདྲ་བའི་གི་སྦྱིན་པ་ནས་བསམ་གཏན་བར་དུ་ཐབས་དེ་ཉམས་ལེན་བྱེད་པའི་གོམས་པའི་དབང་གིས་བྱང་ཆུབ་སེམས་དཔའ་བདག་ཉིད་ཅན་དེ་ཉིད་ཀྱིས་དེ་ནི་ཤེས་རབ་བསྒོམས་པ་དེ། ད་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་པ་དེ་གང་ཟག་དེ་ནི་བྱང་ཆུབ་མྱུར་དུ་ཐོབ་ཀྱི་རེད། བྱང་ཆུབ་མྱུར་དུ་ཐོབ་པ་ལ་ད་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་བྱང་ཆུབ་མྱུར་དུ་ཐོབ། ད་ཐབས་ཤེས་སོ་སོ་བ་ཕྱིན་པ་ཡིན་ན་བྱང་ཆུབ་རིང་དུ་འགྲོ་གི་ཡོད་རེད་རོ། ད་བྱང་ཆུབ་རིང་དུ་འགྲོ་གི་རེད། ད་ཡིན་དུས་ཐབས་དེ་བསྒོམས་པའི་དབང་གིས་ད་ཐབས་དེ་ཉམས་ལེན་བྱས་པའི་དབང་གིས་བདག་ཉིད་ཆེན་པོ་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ཡུལ་གང་ཞིག་ད་ཕུང་པོ་ཡིན་ནའི་འདྲ་བདག་ཡིན་ནའི་འདྲ་དེ་ཚོ་རང་བཞིན་གྱིས་གྲུབ་མི་འདུག་བསམ་པ་གིས་རང་བཞིན་མེད་པར་རྟོགས་པའི་ཤེས་རབ་བསྒོམས་པ་དེ་ནི་ད་བྱང་ཆུབ་མྱུར་དུ་ཐོབ། བདག་མེད་སྐྱེས་བུས་བསྒོམས་པས་མིན་གསུངས་འདུག་ད་ཐབས་མ་བསྒོམས་པ་བྱས་ཐབས་བྱང་ཆུབ་སེམས་ཀྱིས་ཟིན་པའི་སྦྱིན་སོགས་ཀྱི་སྤྱོད་པའི་ཉམས་ལེན་རྒྱུན་ནས་མ་བྱས་པ་བྱས་ད་སྟོང་ཉིད་གཅིག་པུ་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་བསྒོམས་པ་ཡིན་ན་བྱང་ཆུབ་མྱུར་དུ་ཐོབ་ཀྱི་མ་རེད་གསུངས། བདག་མེད་སྐྱེས་བུས་བསྒོམས་པས་མིན། བདག་མེད་སྐྱེས་བུས་བསྒོམས་པས་མིན་ཟེར་གཅིག་བྱས། ད་བདག་མེད་རྟོགས་པའི་ཤེས་རབ་ཀྱི་དམིགས་ཡུལ་དེ་ག་རེ་རེད། ད་དམིགས་པའི་ཡུལ་དེ་ག་རེ་རེད་ཟེར་ན། ཕུང་པོ་ཁམས་དང་སྐྱེ་མཆེད་དང་སྐྱེ་བ་མེད་པར་རྟོགས་གྱུར་པའི་རང་བཞིན་སྟོང་ཉིད་ཤེས་པ་ནི་ཤེས་རབ་ཀྱིས་ནི་ཡོངས་སུ་ཤེས། ད་ཤེས་རབ་ངོ་སྤྲོད་བྱས་ཏེ། ད་བདག་མེད་པར་རྟོགས་པའི་ཤེས་རབ་ཀྱི་དམིགས་ཡུལ་འདྲ་པོ་དེ་བདག་དང་ཕུང་པོ། ཕུང་པོ་ལ་ཡང་ཕུང་པོ་ལྔ་ཁམས་18 སྐྱེ་མཆེད་12 ལ་སོགས་པ་དེ་ཚོ་དམིགས་ཡུལ་ལ་བཞག་ནས་དེ་ཚོ་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་བསམ་པའི་ཐོག་ནས་རང་བཞིན་གྲུབ་པའི་སྐྱེ་བ་མེད་པར་རྟོགས་པ་ཡིན་ན། ད་རང་བཞིན་མེད་པའི་རང་བཞིན་གྱིས་གྲུབ་པའི་སྐྱེ་བ་མི་འདུག་ཟེར་རང་བཞིན་མེད་པར་རྟོགས་པའི་ཤེས་རབ་སྐྱེས་པ་དེ། ད་སྐྱེས་པའམ་ད་དེ་དག་ད་ལྟ་དམིགས་ཡུལ་གྱི་ཆོས་དེ་དག་རང་བཞིན་གྱིས་གྲུབ་མི་འདུག་ཟེར་རང་བཞིན་གྱིས་གྲུབ་པའི་སྟོང་པ་ཤེས་པ་དེ་ནི་ད་ཤེས་རབ་ཟེར་ཏེ། ད་ཤེས་རབ་ཟེར་ཞིང་ཐབས་དང་ཤེས་རབ་གཉིས་ན་ཤེས་རབ་ཟེར་ཡ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཤེས་པའི་ཤེས་རབ་བློ་དེ་ལ་ཤེས་རབ་དེ་ལ་ད་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཟེར་ཡ་ཅིག་ད་བཤད་པ་རེད། ཡོངས་སུ་ཤེས་ཟེར་དུས་ཤེས་རབ་ཀྱིས་ནི་ཡོངས་སུ་ཤེས་ཟེར་དུས་ད་སྔར་སངས་རྒྱས་ཀྱིས་ཡང་དེ་གསུངས་པ་རེད། དེའི་རྗེས་འཇུག་སློབ་དཔོན་ཡབ་སྲས་ཀྱིས་ཡང་དེ་གསུངས་པ་རེད་ཟེར་ཅིག་ད་ཤེས་རབ་ཀྱི་ཆ་དང་ཐབས་ཀྱི་ཆ་སོ་སོ་ད་ ད་ཕར་ངོ་སྤྲོད་སོ་སོས་དབྱེ་བ་སོ་སོ་ཕྱེ་བཞག་པ་དེ་དེ་ཆགས་པ་རེད། འོ་ད་དེ་ཡན་ཆད་ཀྱིས་དེ་གསུངས་པ་རེད་ད། དྲི་བའི་གི་ལན་དེ་ཏག་ཏག་གསུངས་པ་རེད། ག་རེ་ཟེར། ཐབས་ཤེས་ཡ་བྲལ་གྱིས་བྱང་ཆུབ་ཐོབ་ཀྱི་རེད་མ་རེད་ཟེར་བཀའ་འདྲི་ཞུས་བཞག་པ་དེ་ཐབས་ཤེས་ཡ་བྲལ་གྱིས་བྱང་ཆུབ་ཐོབ་ཀྱི་མ་རེད། ཐབས་ཤེས་ཟུང་འབྲེལ་དགོས་རེད་གསུངས་བཞག་པའི་གི་ད་རྩ་བའི་གི་མཚམས་དེ་དེ་ཡན་ཆད་ཚར་བ་རེད། འོ་ཡ་ད་དེ་རིང་དེ་རྩ་བ་དེ་བར་དུ་བཞག་གོ།